ཕྱི་ལོ་2025ཟླ་བ་9པའི་ཚེས་20 ཚེས་10ཉིན། ༸གོང་ས་ལྷ་མིའི་རྣམ་འདྲེན་རྒྱལ་བ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་དགུང་གྲངས་90བཞེས་པའི་དུས་སྐབས་འདིར། འཛམ་གླིང་རྒྱལ་ཁབ་ཁག་གི་གནས་སྡོད་བྱེད་བཞིན་པའི་གཞོན་སྐྱེས་མང་པོ་ཞིག་ད་རིང་འདི་ལ་འདུ་འཛོམས་གནང་བ་དང་། རྒྱལ་བའི་དབང་པོ་མགོན་པོ་གང་ཉིད་བཅོམ་ལྡན་འདས་ཀྱི་རྒྱལ་བ་ཚེ་དཔག་མེད་ཀྱི་ངོ་བོར་བརྟན་པར་བཞུགས་པའི་གསོལ་འདེབས་ཞུ་བའི་ཆེད་དུ། བོད་ཀྱི་ན་གཞོན་མང་པོ་ཞིག་ལྷན་འཛོམས་བྱུང་བ་དང་། དངོས་གཞི་བརྟན་བཞུགས་འབུལ་བའི་མཛད་རིམ་དེ་ཡང་ད་རིང་ཞོགས་པ་དབུ་ཆར་རྣམ་རྒྱལ་གྲྭ་ཚང་ལྷོ་ཁ་སྐྱིད་སྡུག་རང་ཅག་འཛམ་གླིང་ཡུལ་ཁག་སོ་སོར་གནས་སྡོད་བྱེད་བཞིན་པའི་གཞོན་སྐྱེས་ཆེད་ཐུན་མོང་གི་འབུལ་ལམ་ཞུས་པ་ཞིག་ཡིན། དེར་ཡང་འབྱུང་ངེས་སུ་བྱུང་བ་བཤད་པ་ཡིན་ན། ཐུན་མོང་གི་འབུལ་ལམ་ཞུས་པ་ཡིན་པས། ཕྱི་ནས་བཀྲ་ཤིས་པ་དང་ནང་ནས་དོན་འགྲུབ་པ། ཕྱོགས་ཡོངས་ནས་ཕུན་སུམ་ཚོགས་པ་སྒོ་ནས་མཇུག་སྒྲིལ། དེ་ཡང་སྐྱབས་མགོན་རྒྱལ་བའི་དབང་པོ་ཐུགས་རྗེ་དང་བྱིན་རླབས་རང་ཅག་རྣམས་ཀྱི་ལས་སྨོན་བཟང་པོ་མཚམས་སྦྱོར་ལ་བྱུང་བ་ཡིན་པ་བརྗོད་གཅིག་ལ་དགོས། དེ་ལྟར་དངོས་སུ་ཚོགས་བཞིན་པའི་འདུ་འཛོམས་དེ་ལ་ཆ་བཞག་པ་ཡིན་ན། དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གི་བཀའ་འབྲེལ་ལྟར། རང་ཅག་བོད་ཀྱི་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ངོས་ནས་གོ་སྒྲིག་ཞུས་པ་ཞིག་ཡིན་ཞིང་། ཐེངས་འདིའི་འདུ་འཛོམས་ཀྱི་དབུ་བཞུགས་སུ། དུས་ཐུང་ངུ་བཞིན་དུ་གདན་འདྲེན་ཞུས་པའི་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་མཆོག་དང་། དེར་མཚུངས་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་དེ་བཞིན་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས། བོད་ཀྱི་གཞོན་སྐྱེས་རྣམས་ཀྱི་གལ་ཆེ་དགོངས་ཏེ། དེ་གར་གྲ་སྒྲིག་ཞིག་གོ་སྒྲིག་དགོས་པའི་ལམ་སྟོན་དང་། དེ་ལུགས་ཀྱི་མཐུན་འགྱུར་བཅས་ལ་འབྲེལ་ནས་དེ་གའི་ཚོགས་དབུར་ཕེབས་པར་བྱོན་པ་ལེགས་ཞུ་རྒྱུ་ཡིན། ད་རིང་འདི་གར་འདུ་འཛོམས་གནང་བའི་གཙོ་བོ་གལ་ཆེ་ཤོས་ནི། འཛམ་གླིང་གང་སར་དུ་བཞུགས་པའི་ང་ཚོའི་བོད་པའི་ན་གཞོན་འདི་གའི་ཆགས་བསྡད་ཀྱི་ཡོད། དེ་དག་རྣམས་ནི་མ་འོངས་པའི་བོད་ཀྱི་བདག་པོ་ཡིན་པ་དང་། མ་འོངས་པའི་བོད་ཀྱི་གནས་བབ་གང་འདྲ་ཞིག་ཡོང་མིན། དེ་རིང་གི་གཞོན་སྐྱེས་དེ་དག་རང་ལ་རག་ལུས་ཡོད། ང་ཚོ་གཞོན་སྐྱེས་རྣམས་ཀྱིས་ཀྱང་མ་འོངས་པའི་བོད་ཀྱི་གནས་བབ་ཐད་ལ་འགན་འཁུར་ཡང་དག་པ་ཞིག་བཞེས་དགོས་པ་དང་། དེ་རིང་གི་རྒན་རབས་པ་རྣམས་ཀྱི་ཉམས་མྱོང་ལ་སློབ་སྦྱོང་ཡང་དག་པ་ཅིག་བྱེད་དགོས་པ། ལྷག་པར་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་དགོངས་དང་དགོངས་པ་མ་འོངས་པའི་བོད་དོན་གྱི་བདེན་མཐའ་གསལ་ཐབས་བྱེད་དགོས་པ་མ་ཟད། དེ་དག་མུ་མཐུད་ནས་གནས་ཐུབ་པར་བྱེད་པ་འདི་ང་ཚོའི་གི་ལས་འགན་གཙོ་བོ་ཆགས་བསྡད་ཀྱི་ཡོད། གནས་ཚུལ་དེའི་ཐོག་ནས་ས་གནས་སོ་སོར་གནས་སྡོད་བྱེད་བཞིན་པའི་གཞོན་སྐྱེས་མང་པོ་ཞིག་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་ཐུགས་རྗེ་བཀའ་དྲིན་སྙིང་རུས་རི་བོའི་སྟེང་ནས་བྲིས་པའི་རི་མོ་དང་གཅིག་མཚུངས་ཡིན་པ་འདུ་འཛོམས་དེའི་ཐོག་ཏུ་ཕེབས་པར་བྱོན་པ་ལེགས་ཞུ་རྒྱུ་ཡིན། སླར་ཡང་གལ་པོ་ཆེ་ལ་ནན་ཏན་དང་། དམ་པའི་ཆོས་ལ་བརྒྱ་ཚར་ཞེས་པའི་དཔེ་བཞིན། བོད་མིའི་སྒྲིག་འཛུགས་ཀྱི་མང་གཙོ་ཀ་བ་གསུམ་གྱི་མཛད་གཙོ་དབུ་ཁྲིད་རྣམས་ལ་མཛད་འཕྲིན་ཆེན་པོ་ཡོད་ཀྱང་། ད་རིང་གི་འདུ་འཛོམས་འདི་གལ་ཆེ་ནན་ཏན་བརྩིས་བྱས་འདིར་ཕེབས་པ་ངེད་ཀྱིས་རྒྱལ་སྤྱིའི་གཞོན་སྐྱེས་ཚང་མའི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་གནང་ཞུ་ཡས་ཡིན། འདི་ནས་མར་ད་རིང་གི་མཛད་རིམ་དེ་ཀློག་ཆོག་པ་གྱིས། མཛད་རིམ་དང་པོ། རྒྱལ་སྤྱིའི་བོད་མིའི་གཞོན་སྐྱེས་བརྟན་བཞུགས་གོ་སྒྲིག་ཚོགས་ཆུང་ཚོགས་གཙོ་ཟླ་བ་ཆོས་འཛོམས་ལགས་ནས་ངོ་སྤྲོད་གསུང་བཤད་གནང་རྒྱུ། ཟླ་བ་ལགས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་གུས་ཕྱག་སྔོན་དུ་བཏང་བའི་སྒོ་ནས། དེ་རིང་འདིར་ཕེབས་པའི་དབུས་བོད་མིའི་སྒྲིག་འཛུགས་ཀྱི་དམངས་གཙོའི་ཀ་བ་གསུམ་གྱི་མཛད་གཙོ་རྣམ་པ་གསུམ་དང་། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་དང་ན་གཞོན་དུས་སྟོན་ལ་ཕེབས་པའི་ཚོགས་བཅར་བ་ཡོངས་ལ་ངེད་གོ་སྒྲིག་ཚོགས་ཆུང་གི་ཚབ་ཞུས་ཏེ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུས་པ་དང་ཆབས་ཅིག་ཐོག་མར་ངས་ངོ་སྤྲོད་ཀྱི་གཏམ་བཤད་འགོ་འཛུགས་མ་ཞུས་གོང་། སྐུ་ངོ་རྣམ་པ་གསུམ་མཛད་བྲེལ་ཧ་ཅང་གི་ཆེན་པོ་ཡོད་ནའང་། ང་ཚོས་རེ་འདུན་ཞུས་པ་ལྟར། དེ་རིང་འདིར་ང་ཚོ་དང་མཉམ་དུ་མཇལ་རྒྱུའི་དུས་ཚོད་དང་གོ་སྐབས་གནང་བ་ལ། ཚོགས་བཅར་བ་ཡོངས་ཀྱི་ཚབ་ཞུས་ཏེ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དམངས་གཙོའི་ཀ་བ་གསུམ་གྱི་འགོ་ཁྲིད་དང་ལྷན་དུ་ཚོགས་ཁང་གཅིག་གི་ནང་མཇལ་རྒྱུའི་གོ་སྐབས་དེ་དངོས་གནས་གལ་ཆེན་པོ་དང་རྩ་ཆེན་པོ་ཞིག་ངས་བསམ་གྱི་འདུག་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་དང་། དེ་བཞིན་ན་གཞོན་དུས་སྟོན་གྱི་གོ་སྒྲིག་ཞུ་དགོས་པའི་མཐར་ཐུག་གི་དམིགས་ཡུལ་དེ་གང་རེད་ཟེར་ན། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཀའ་དྲིན་རྗེས་དྲན་ཞུ་ཆེད་དང་། མགོན་པོ་གང་གི་དགོངས་པ་སྒྲུབ་ཐབས་སུ་ང་ཚོའི་གཞོན་སྐྱེས་ངོས་ནས་བྱེད་ཐུབ་པ་དང་བྱེད་དགོས་པ་གང་དང་གང་ ཡོད་མིན་ཤེས་རྟོགས་ཐུབ་པ་ཡོང་ཆེད་དུ་དམིགས་པ་ཞིག་རེད། དེ་ཡང་བོད་སྤྱི་ཡི་མིང་ཐོག་ནས་བསམ་བློ་བཏང་བ་མ་གཏོགས་ཆོལ་ཁ་དང་ཆོས་བརྒྱུད། ལུང་ཚན། ལྟ་གྲུབ། ཕོ་མོ་སོགས་ཀྱི་ཁྱད་པར་ལ་ང་ཚོས་བསམ་བློ་བཏང་གི་མེད། གཅིག་བྱས་ན་སྐད་ཆ་འདི་རྙོག་དྲ་ཚ་པོ་མཐོང་སྲིད་ཀྱང་ཕྱོགས་གཞན་ནས་བསམ་བློ་ཞིག་བཏང་ན་རྙོག་དྲ་གང་ཡང་མེད། ངས་ལས་སླ་པོ་རེད་བསམ་གྱི་འདུག་གང་ཡིན་ཟེར་ན་ང་ཚོའི་ཚད་བཞག་ས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཡོད་རེད། དེ་འདྲ་སོང་ཙང་གོང་དུ་ཞུས་པ་ལྟར་ང་ཚོའི་ཁྱོན་ཡོངས་ཀྱི་དམིགས་ཡུལ་༸གོང་ས་༸སྐྱབས་མགོན་ཆེན་པོར་བཀའ་དྲིན་རྗེས་དྲན་ཞུས་པ་དང་། མགོན་པོ་གང་གི་བཀའ་དགོངས་སྒྲུབ་ཐབས་བྱ་རྒྱུ་དེ་རེད། དེ་འདྲའི་རྒྱུ་མཚན་ལ་ལྟ་ནས་རྒྱ་ཆེའི་མང་ཚོགས་ཀྱིས་ང་ཚོར་རྒྱབ་སྐྱོར་ཤུགས་ཆེན་པོ་ཐོབ་པ་མ་ཟད། དྲ་རྒྱའི་ལམ་ནས་རྒྱལ་ཁབ་33ནས་གཞོན་སྐྱེས་དེབ་སྐྱེལ་གནང་མཁན་གྲངས་5200ཙམ་ཡོད་པ་དང་། དེ་རིང་འདིར་དངོས་སུ་མཉམ་ཞུགས་གནང་མཁན་རྒྱལ་ཁབ་14ནས་ཚོགས་མི་གྲངས་1200ཕེབས་ཡོད། དེ་རིང་གི་ཚོགས་འདུ་དེ་གཙོ་བོ་སྐུ་ངོ་རྣམ་པ་གསུམ་གྱིས་བཀའ་སློབ་གསུང་བཤད་ཉན་རྒྱུའི་ཆེད་དུ་ཡིན་དུས་ངས་དུས་ཚོད་མང་པོ་འཕྲོ་བརླག་མ་བཏང་བ་དགོས་པ་ཐོག་ནས་ངོ་སྤྲོད་སྙིང་བསྡུས་འདི་ཙམ་གྱིས་འཐུས་པ་བྱས་ཏེ། སླར་ཡང་སྐུ་ངོ་རྣམ་པ་གསུམ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། ཐུགས་རྗེ་ཆེ། ཐུགས་རྗེ་གནང་ཟླ་བ་ལགས། དེ་ནས་དཔལ་ལྡན་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་སྐུ་ངོ་ཡེ་ཤེས་དབང་མོ་ལགས་ནས། བཙན་བྱོལ་བོད་མིའི་ཁྲིམས་ལུགས་དབང་འཛིན་གྱི་སྐོར་གྱི་གསུང་བཤད་གནང་རྒྱུ། དཔལ་ལྡན་ཚོགས་གཙོ་མཆོག་དཔལ་ལྡན་སྲིད་སྐྱོང་མཆོག་ཨ་ནི་ཚོགས་བཅར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ད་མི་ལོ་29 30མ་རིང་བར་དུ་ག་རེ་བོད་མི་སྒྲིག་འཛུགས་ནང་ལས་ཀ་བྱས་ན་ཡང་ད་ལྟའི་གི་ལས་ཀའི་བརྒྱུད་རིམ་ནང་ལ་ཐད་ཀར་མི་མང་མཉམ་དུ་འདུག་སེ་བཀའ་མོལ་གནང་ཡ་གི་གོ་སྐབས་མི་ཚེ་ནང་བྱུང་ཡོད་མ་རེད། དེ་འདྲའི་ང་ཉམས་མྱོང་ཡང་མེད། ད་རིང་འདི་ངེད་ཀྱི་ད་ལྟ་ངེད་ཀྱི་ངོ་སྤྲོད་བྱས་ཏེ་ཁྲིམས་ལུགས་དབང་འཛིན་འདི་མར་ངོ་སྤྲོད་བྱས་རེད་ཤག་སྐར་མ་8འདུག་ཨ་ནི་དེ་བར་ལ་ནོར་བ་འཁྲུལ་བ་དང་ཆད་ལྷག་འདྲ་བོ་བྱུང་བ་ཡིན་ན་དང་པོ་ཁོ་རང་ནས་བཟོད་གསོལ་ཞུ་ཡ་ཡིན། ཨ་ནི་ཁྲིམས་ལུགས་དབང་འཛིན་ལབ་ན་ད་ག་འདྲས་རེད། ཁོས་འདི་འདྲས་འདི་གའི་ངོ་སྤྲོད་མདོར་བསྡུས་ཅིག་ཞུ་ན། དང་པོ་དེ་ཁྲིམས་ལུགས་དབང་འཛིན་གྱི་གསར་འཛུགས་ག་དུས་བྱས་མེད་ད། ཨ་ནི་འཕེལ་རིམ་དེ་སྐོར་ལ་རོབ་ཅིག་ཞུ་བ་ཡིན་ན། བཅའ་ཁྲིམས་དོན་ཚན་62ནང་གསལ་བོད་མིའི་སྒྲིག་འཛུགས་དང་བཙན་བྱོལ་བོད་མིའི་གི་གནས་སྐབས་དམིགས་བསལ་དགོས་མཁོ་དང་འཚམས་པའི་ཨ་ནི་1992ཟླ་བ་3པའི་ཚེས་10ལ་ཨ་ནི་བཞུགས་སྒར་རྡ་རམ་ས་ལ་ལ་ཁྲིམས་ཞིབ་ཁང་ཆེས་མཐོའི་ཁྲིམས་ཞིབ་ཁང་གསར་འཛུགས་གནང་འདུག་སྐབས་དེ་དུས་ཁྲིམས་ཞིབ་པ་གཅིག་མ་ཞིག་མི་འདུག་ཁྲིམས་ཞིབ་པ་ཆེ་བ་གཅིག་རང་ཅིག་རེད་ཤག་ཨ་ནི་96ཟླ་བ་3པའི་ཚེས་28ཉིན་ཨ་ནི་ཁྲིམས་ཞིབ་ཁང་གིས་ད་ནམ་རྒྱུན་ལག་བསྟར་བྱེད་ཡ་ཁྲིམས་ཡིག་གསུམ་དེ་གཏན་འབེབས་གནང་ཤག་ཨ་ནི་དེའི་རྗེས་ལ་བཅའ་ཁྲིམས་དོན་ཚན་67དགོངས་དོན་ཨ་ནི་བསྐྱར་བཅོས་ག་ཚོད་དེ་གནང་རྒྱུ་ཡིན་ན་དེ་གནང་གིན་གནང་གིན་ཕེབས་བསྡད་ཀྱི་འདུག་ཨ་ནི་97གྱི་ཕྱི་ཟླ་དང་པོའི་ཚེས་29ལ་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་བསྐོ་བཞག་བྱས་ཤག་ད་ད་ལྟའི་གི་གྲུབ་ཆ་དེ་ད་ག་རང་གནས་ཡོད་རེད། ཨ་ནི་2004བར་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་འཛུགས་གནང་ནས་ཨ་ནི་ཁྲིམས་ཞིབ་པ་དེ་ག་རེ་སྤྱི་འཐུས་ལྷན་ཚོགས་སུ་ཕྱག་འབུལ་བྱས། ཨ་ནི་སྤྱི་འཐུས་གསུམ་ཆ་གཉིས་ཀྱི་རྩ་འབོར་གྱི་འོས་ཐོན་པ་ཡིན་ན་ཨ་ནི་ཁྲིམས་ཞིབ་པ་བསྐོ་བཞག་གནང་གི་འདུག་ཨ་ནི་2004ལོའི་བཅའ་ཁྲིམས་བསྐྱར་བཅོས་ཐེངས་15ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་དང་ཆེས་མཐོའི་སྤྱི་འཐུས་ཚོགས་གཙོ་བཀའ་བློན་ཁྲི་པ་གསུམ་གྱིས་ཨ་ནི་མི་འགྲོ་མི་གསུམ་ཡང་ན་ལྔ་ལས་མང་བ་འདེམས་སྒྲུག་ཚོགས་ཆུང་བཙུགས་ནས་ཨ་ནི་དེ་ལས་ཕྱག་འབུལ་ལ་ཨ་ནི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་འོས་འཛུགས་གནང་། ཨ་ནི་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་གནང་གི་འདུག་ཨ་2011ལོ་ལ་ཨ་ནི་ད་ལྟ་དེ་རྣམ་པ་ཚོ་ཚང་མ་མཁྱེན་གྱི་ཡོད་ཀྱི་རེད། བཅའ་ཁྲིམས་ཀྱི་བསྐྱར་བཅོས་འགྱུར་བ་ཤུགས་ཆེན་པོ་ཅིག་ཐེབས་རེད། འོ་འདི་སྐབས་སུ་བཅའ་ཁྲིམས་བསྐྱར་བཅོས་ཐེངས་25ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་སོ་སོ་གོ་ཡུལ་སྟོང་པ་ག་དུས་ཐོན་པ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་བཀའ་བློན་ཁྲི་པའམ་ཨ་ནི་བར་ཅིག་ལ་ཨ་ནི་སྲིད་སྐྱོང་ལ་ནི་དེ་ཆགས་རེད་བཅས་ནས་སྐབས་དེ་མི་འགྲོ་ག་རེ་འདེམས་སྒྲུག་ཁོ་ནའི་ཆེད་དུ་ཨ་ནི་ཚོགས་ཆུང་ཅིག་བཙུགས་ཀྱི་འདུག་དེའི་ཚོགས་ཆུང་གི་ཉིས་ལྡབ་ལས་མ་མང་བའི་ཕྱག་འབུལ་ལ་ཨ་ནི་སྤྱི་འཐུས་ལྷན་ཚོགས་སུ་འོས་བསྡུ་གི་ལམ་ནས་མང་མོས་ཐོབ་པ་དེ་ལ། Simple Majority ལ་ཨིན་ཇི་ནང་ལ་མང་མོས་ཐོབ་པ་དེ་ལ་ཨ་ནི་ཁྲིམས་ཞིབ་པ་ཆེ་བ་འོས་ཐོན་ངོས་འཛིན་གནང་གི་འདུག་ཨ་ནི་2021ལ་ཡང་བཅའ་ཁྲིམས་ཀྱི་བསྐྱར་བཅོས་ཐེངས་35ཐོག་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་པ་གི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་བཅས་གོ་ཡུལ་སྟོང་པ་ག་དུས་ཐོན་པ་ཡིན་ན་ཁྲིམས་ཞིབ་པ་ཆེ་བ་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་སྲིད་སྐྱོང་བཅས་ཚང་འཛོམས་བྱུང་ན་ལ་ཚང་མ་འཛོམས་པ་ཡིན་ན་ལ་བར་ཚང་འཛོམས་མ་བྱུང་ན་ཨ་ནི་མང་དེ་སྐབས་སུ་ལ་ངོ་ཡོད་རྣམས་ཀྱིས་ཨ་ནི་ཚོགས་ཆུང་ཟུར་དུ་བཙུགས་ནས་ཨ་ནི་ཚོགས་ཆུང་འདི་གི་འཆར་འབུལ་མི་འགྲོ་གསུམ་དེ་མི་འགྲོ་གསུམ་ནས་ལྔ་ཡི་རྒྱུ་གི་ཚོགས་ཆུང་ཅིག་བཙུགས་ཀྱི་འདུག་འོ་འདི་ལས་ཉིས་ལྡབ་ལས་མ་མང་བ་གི་མི་འགྲོ་འདི་སྤྱི་འཐུས་ལྷན་ཚོགས་སུ་ཨ་ནི་འཆར་འབུལ་གྱིས་ ཨ་ནི་འོས་བསྡུ་གི་ལམ་ནས་མང་མོས་ཐོབ་པ་Simple Majority དེ་ལ་ཁྲིམས་ཞིབ་པ་ཆེ་བ་ངོས་འཛིན་ཁྲིམས་ཞིབ་པ་ངོས་འཛིན་གནང་གི་འདུག་ཟེར་ཞུ་ཡ་ཡིན། ཨ་ནི་2011་ལོའི་བཅའ་ཁྲིམས་བསྐྱར་བཅོས་ཐེངས་25་མ་གནང་བར་དུ་ད་ལྟ་ལས་ཁུར་གྱི་མ་ཞུགས་སྔོན་ལ། ལས་ཀ་དེ་འགོ་མ་བཙུགས་སྔོན་ལ་ཨ་ནི་དམ་འབུལ་དེ་རྒྱལ་བ་རིན་པོ་ཆེ་ནས་བཞེས་གནང་གི་འདུག་ཨ་ནི་བཅའ་ཁྲིམས་དོན་ཚན་25་གཏན་འབེབས་གནང་རྗེས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་འོས་ཐོན་བྱུང་བ་ཡིན་ན་ཨ་ནི་འཁྱུར་ཉེ་བའི་ད་ཨིན་ཇི་ལབ་ན་outgoing ག་རེ་Chief Justice Commissioner ཁོ་རང་གི་མདུན་ནས་ཨ་ནི་དམ་འབུལ་བཞེས་གནང་གི་འདུག་ཨ་ནི་ཁྲིམས་ཞིབ་པ་གཞན་གཉིས་དེ་ཁྲིམས་ཞིབ་པ་ཆེ་བའི་འཁྱུར་ཉེ་བའི་ཁྲིམས་ཞིབ་པ་འགྲམ་ནས་དེ་ག་རེ་དམ་འབུལ་ཞུས་ཟིན་པའི་ཁྲིམས་ཞིབ་པ་འགྲམ་ནས་ཨ་ནི་དེ་ག་རེ་ལས་ཁུར་དམ་འབུལ་གནང་གི་འདུག་ཨ་ནི་ད་ག་རེ་བསྐྱར་བཅོས་ཀྱི་གཏན་འབེབས་མཐའ་མ་འདི་2024་གི་བསྐྱར་བཅོས་དེ་36་ཐོག་ལ་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་འོས་ཐོན་བྱུང་བ་ཡིན་ན་འཁྱུར་ཉེ་ཁྲིམས་ཞིབ་པ་ཆེ་བའི་གི་རྩ་ནས་དམ་འབུལ་ཞུ་ཡ་ད་གལ་སྲིད་ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་རྩ་ནས་དམ་འབུལ་ཞུ་ཡ་དེ་བསྐྱར་བཅོས་གནང་ཡོད་རེད། ཁྲིམས་ཞིབ་པ་གཞན་གཉིས་དེ་ཁྲིམས་ཞིབ་པ་ཆེ་བའི་མདུན་ནས་དམ་འབུལ་ཞུ་ཡ་བྱས། ཁྲིམས་ཞིབ་པ་ཆེ་བ་མེད་པ་ཡིན་ན་ཨ་ནི་སྤྱི་འཐུས་ཚོགས་གཙོ་རྩ་ནས་དམ་འབུལ་ཞུ་ཡ་དེ་གནང་ཤག་ད་སྒྲོམ་གཞི་འདི་ག་འདྲས་ལབ་ན་སྒྲོམ་གཞི་ཨིན་ཇི་ནང་ལ་structure ལབ་ཡོད་རེད། ད་ལྟ་ང་ཚོའི་གི་structure ནང་ག་རེ་ཟེར་ན་ཆེས་མཐོའི་ཁྲིམས་ཞིབ་ཁང་བྱས་དེའི་འོག་ལ་Circuit Justice སྐབས་སྐོར་སྐྱོད་ཁྲིམས་ཞིབ་ཁང་དེ་རྒྱ་ས་གནས་ཁྲིམས་ཞིབ་ཁང་ལ་འདུག་ད་ལྟའི་ཆ་ལ་ཆེས་མཐོའི་ཁྲིམས་ཞིབ་ཁང་འདི་ཁྲིམས་ཞིབ་ཁང་ད་ལྟ་རྡ་རམ་ས་ལ་བྱས་སྐོར་སྐྱོད་འདི་བདེ་སྐྱིད་གླིང་གཞིས་ཆགས་ལ་ཡོད་རེད། དེ་ག་ས་གནས་ཁྲིམས་ཞིབ་ཁང་བྱས་ས་གནས་ཁྲིམས་ཞིབ་ཁང་ལ་གསུམ་བྱས་བྱང་ཕྱོགས་ས་གནས་ཁྲིམས་ཞིབ་ཁང་འདི་བདེ་སྐྱིད་གླིང་བྱས་ལྷོ་ཕྱོགས་འདི་བེ་ལ་ཀུ་པི་བྱས་ཨ་ནི་ལ་དྭགས་ལ་གཅིག་བཙུགས་གནང་ཤག་ད་ལྟ་ས་གནས་ཁྲིམས་ཞིབ་ཁང་གསུམ་ཡོད་རེད། ཨ་ནི་ཨིན་ཇི་ནང་ལ་འགྲོ་སྟངས་འདྲ་བོ་བྱས་ན་ག་རེ་District Court བྱས་High Court བྱས་ཨ་ནི་Supreme Court གི་དེ་གི་སྒྲོམ་གཞི་འདྲ་བོ་ཅིག་དེ་ནང་འདྲ་བོ་ཅིག་དེ་འདྲ་གནང་ཡིན་ས་རེད། ཨ་ནི་ཁྲིམས་ཞིབ་ཁང་གི་གྲུབ་ཆ་དེ་ལབ་ན་ད་composition འདྲ་བོ་ཅིག་དེ་ཆགས་འགྲོ་གི་འདུག་གྲུབ་ཆ་དེ་ག་རེ་ཟེར་ན་ཁྲིམས་ཞིབ་པ་ཆེ་བ་གཅིག་བྱས་ཨ་ནི་སྤྱི་འཐུས་ལྷན་ཚོགས་ནས་ཁྲིམས་ཞིབ་པ་གྲངས་འཕར་དགོས་ཡས་ཀྱི་ཁྲིམས་ལུགས་མ་བཟོས་བར་དུ་ཁྲིམས་ཞིབ་པ་གཞན་གཉིས་བྱས་གསུམ། ཁྲིམས་ཞིབ་པ་གསུམ་ཆགས་ཡོད་འདུག་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཚོགས་མི་གསུམ་ལས་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ར་ཚོགས་མི་གསུམ་ལས་མ་མང་བ་བཤེར་དཔང་ལྷན་ཚོགས་ལ་གཅིག་བསྐོས་ཆོག་གི་འདུག་ཨིན་ཇི་ནང་ལ་juror ལབ་ཀྱི་འདུག་བསྐོས་ཆོག་གི་འདུག་འོ་འདི་བཀའ་ཤག་མཉམ་དུ་གོ་བསྡུར་བྱས་ནས་བསྐོས་ཆོག་གི་འདུག་ཨ་ནི་དེ་བྱས་ཨ་ནི་གལ་སྲིད་ཁ་མཆུ་བྱེ་བྲག་པ་གཅིག་བྱུང་བ་ཡིན་ན་དེ་ལ་ཡང་ཉམས་མྱོང་ཡོད་རྒྱུ་མི་དགུ་ལས་མ་མང་བ་jury ལ་བསྐོས་ཆོག་གི་འདུག་ར། མི་མང་བ་ཁྲིམས་ཞིབ་པ་དེ་ཐད་ཀར་དེ་ཁྲིམས་ཞིབ་པ་ཆེ་བའི་ཐད་ཀར་བསྐོ་བཞག་གནང་ཆོག་གི་འདུག་ལབ་ཞུ་ཡ་ཡིན། ཨ་ནི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་གི་འོས་ཆོས་དེ་ག་རེ་criteria ལབ་ད་ཨིན་ཇི་ནང་ལ་འོ་འདི་འདྲ་བོ་ཅིག་ག་རེ་རེད་ཞེས་ལབ་ན། ཨ་ནི་བོད་ཀྱི་ཡུལ་མི་ཡིན་པ་དང་པོ་དེ་བྱས། རང་ལོ་50་ཧྲིལ་པོ་ལོན་པ་བྱས། ཨ་ནི་ད་ལྟ་བཅའ་ཁྲིམས་ནང་ལ་ག་རེ་གསལ་བསྡད་ཡོད་ལབ་ན་ཁྲིམས་ཞིབ་ཁང་གི་ལོ་5་རིང་ཁྲིམས་ཁང་ཞིག་གི་ནང་ལ་ན་ད་རྒྱ་གར་གྱི་court ནང་ལ་འོ་court ཅིག་ནང་ལ་ལོ་5་རིང་ཁྲིམས་དཔོན་Justice བྱེད་མྱོང་ཅོག་གི་ལས་བྱེད་མྱོང་བའམ་ཡང་ན་ལོ་10་རིང་ཁྲིམས་རྩོད་མཁས་པའི་ད་renowned ག་རེ་lawyer འདྲ་བོ་དེ་འདྲས་ད་མཁས་པ་ཡིན་རྒྱུ་ད་སྐད་གྲགས་ཡོད་རྒྱུ་དེ་འདྲས་ལོ་10་བྱེད་རྒྱུ་དེ་འདྲས་ཅིག་ལ་ཁྲིམས་ཞིབ་པ་གི་འོས་ཀྱི་ཡོད་ལ་ཤ། ཡིན་ནའི་ད་ང་ཚོ་སྤྱི་ཚོགས་ཀྱི་གནས་སྟངས་དང་ལྟ་ནས་ད་ལྟའི་བར་དུ་བཅའ་ཁྲིམས་འདི་གཏན་འབེབས་གནང་ནས་བྱས་ནས་ལོ་40་རིང་ད་40་ལབ་ན་2030་བར་དུ་འགྲོ་གི་ཡོད་ཀྱི་རེད། 40་རིང་ད་ལྟ་བཅའ་ཁྲིམས་འདི་ལ་བསྟུན་དགོས་མ་རེད་ལབ་ནས་དེ་གསལ་བསྡད་ཡོད་རེད། ཨ་ནི་ཁྲིམས་ཞིབ་ལྷན་ཚོགས་ཀྱི་ད་ཡུན་ཚད་ཅིག་རེད་ད། ག་རེ་tenure དེ་ག་འདྲས་རེད་ལབ་ན། རྩ་འབོར་2/3་ཀྱི་སྤྱི་འཐུས་ཀྱི་རྩ་འབོར་2/3་ཀྱི་ཁྲིམས་ཞིབ་པ་ཆེ་བ་དང་ཁྲིམས་ཞིབ་པ་གཞན་གཉིས་ཨ་ནི་གྲོས་ཆོད་བཞག་སྟེ་འཕོ་འགྱུར་བྱུང་བ་ཡིན་ན་མ་གཏོགས། ཨ་ནི་ཁྲིམས་ཞིབ་པ་གི་ཆེ་བ་གི་ལས་རྒྱུན་དེ་ལོ་5་ཧྲིལ་པོ་ཡང་ན་ལོ་65་མ་ལོན་བར་དུ་རེད། ཁྲིམས་ཞིབ་པ་གཞན་གཉིས་དེ་ལོ་5་འམ་རང་ལོ་65་ཧྲིལ་པོ་མ་ལོན་བར་དུ་རེད། འོན་ཀྱང་ད་ཁྲིམས་ཞིབ་པ་གཞན་གཅིག་ལོ་62་སླེབས་ཀྱི་ཡོད་ན་འདུག་ཁོ་རང་ལ་ད་ལོ་3་གི་འདི་བྱས་ན་ཁྲིམས་ཞིབ་པ་ཆེ་བ་ལ་བདམས་ཡ་ལ་དགག་བྱ་མེད་ལབ་ནས་བྲིས་ཡོད་རེད། ཡིན་ནའི་འདི་ད་དུང་འདི་ནང་ལོགས་ཏིས་ཅིག་ད་ལྟ་དངོས་སུ་མ་ལག་བསྟར་བྱེད་དུས་ལ་དཀའ་ངལ་ཏིས་ཅིག་འཕྲད་བསྡད་ཡོད་རེད། ཨ་ནི་ཁྲིམས་ཞིབ་ཁང་གིས་ད་ལྟ་96་ལ་ངས་སྔོན་ནས་ཞུ་བ་ནང་བཞིན་རེད། ཁྲིམས་ཡིག་གསུམ། ཀོཌ་གསུམ་གཏན་འབེབས་གནང་བཞག་འོ་འདི་ཀོཌ་གསུམ་དེ་ག་རེ་ལབ་ན་ད་ལྟ་འདིར་བཞག་རྩ་འཛིན་ཁྲིམས་ཡིག་གསུམ་དེ། ལྷན་ཚོགས་ནས་བཟོ་འགོད་ཀྱིས་ད་ལྟ་སྔོན་མ་ཡིན་ན་ཁྲིམས་ཞིབ་པ་96་ནས་2021་བར་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གསུམ་དེ་ཁྲིམས་ཞིབ་ལྷན་ཚོགས་ནས་སྤྱི་མོས་ཀྱིས་གཏན་འབེབས་བྱེད་ཆོག་གི་འདུག་ཨ་ནི་2021་ལོ་བཅའ་ཁྲིམས་བསྐྱར་བཅོས་ཀྱི་ཐེངས་35་ཐོག་ལ་བོད་མི་ཁྲིམས་ཞིབ་ཁང་གི་ཁྲིམས་ཡིག་གསུམ་དེ་ཁྲིམས་ཞིབ་ལྷན་ཚོགས་ནས་སྤྱི་མོས་བཟོ་འགོད་འཆར་འབུལ་ལ་སྤྱི་འཐུས་ལྷན་ཚོགས་ནས་བཀའ་འཁྲོལ་གཏན་འབེབས་ལྟར་རྩ་འཛིན་ལག་བསྟར་བྱ་རྒྱུ་ཞེས་བཟོ་བཅོས་གནང་ཡོད་ལ་ཞུ་ཡ་ཡིན། ཁྲིམས་ལུགས་ལས་ཁྲིམས་ཡིག་གསུམ་དེ་ག་རེ། གཅིག་ཇུ་ཌི་ཤ་རི་ཆགས་ཀྱི་འདུག་གཅིག་སི་ཝིལ་བྱས། གཅིག་ གཅིག་ཨེ་བི་ཌེན་སི་ཆགས་ཀྱི་འདུག་ཇུ་ཌི་ཤ་རི་ལ་ག་རེ་ན་ཁྲིམས་ལུགས་དབང་འཛིན། ཁྲིམས་ལུགས་དབང་འཛིན་དེ་སྤྱི་ཡོངས་ཀྱི་ད་ལྟ་ཁྲིམས་ཞིབ་ཁང་གི་ལས་ཀ་བྱེད་ཡ་དང་ཁྲིམས་ཞིབ་པ་ས་གནས་ཁྲིམས་ཞིབ་པ་བསྐོ་ཡ་དང་ད་ལྟ་ང་ཚོ་གི་ས་འཐུས་དང་ཚང་མ་དམ་འབུལ་དེ་ས་གནས་ཁྲིམས་ཞིབ་པ་བརྒྱུད་ནས་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁ་མཆུ་ཡོང་ན་རེད། ཆ་ཚང་གི་ད་དེ་ཚོ་གི་འཛིན་སྐྱོང་གི་དང་འབྲེལ་བ་ཡོད་རྒྱུ་ཐད་ཀར་དེ་ཁྲིམས་ལུགས་དབང་འཛིན་དེ་ཆགས་བསྡད་ཀྱི་འདུག་ཨ་ནི་སི་ཝིལ་དེ་སྤྱི་དམངས་གཏུག་བཤེར། བོད་སྐད་ནང་ལ་སྤྱི་དམངས་གཏུག་བཤེར་ཞུ་བ་རེད། སྤྱི་དམངས་གཏུག་བཤེར་དེ་ད་སྤྱིར་བཏང་གི་ང་ཚོའི་གི་ཁ་མཆུ་གཏུག་དུས་ག་ལ་ག་རེ་ག་རེ་ཚང་དགོས་རེད། ག་འདྲས་བྱེད་དགོས་རེད། ག་རེ་བྱེད་དགོས་རེད། ཨ་ནི་ག་རེ་ཉམ་ཐག་ལ་ག་རེ་ཕན་ཐོགས་རེད། ད་དེ་ག་ཡིན་ད་ཆ་ཚང་གི་ཁ་མཆུ་གི་བྱ་རིམ་ནང་ལ་དགོས་ཡ་གི་ཆ་ཚང་དེ་ཁྲིམས་ཡིག་དེ་པོ་ལ་ཚང་བསྡད་ཡོད་རེད་ལ་ཞུ་ཡ་ཡིན། ནི་ཁྲིམས་ཡིག་གསུམ་པ་དེ་ད་ལྟ་དཔང་རྟགས་རྩ་འཛིན་ཁྲིམས་ཡིག་ལ་ཨེ་བི་ཌེན་སི་སྐོར་ཆགས་ཀྱི་འདུག་འདི་ནང་ལོགས་ལ་ད་དཔང་རྟགས་ག་རེ་ག་རེ་ལེན་ཆོག་གི་རེད། དཔང་རྟགས་ག་རེ་ལེན་ཆོག་གི་མ་རེད། ག་རེ་ལ་དཔང་རྟགས་ངོས་ལེན་བྱེད་ཀྱི་རེད། ག་རེ་ལ་ངོས་ལེན་བྱེད་ཀྱི་མ་རེད། ཨེ་འདྲས་ཀྱི་ད་ཞིབ་ཕྲ་དེ་འདི་བོ་ལ་ཁྲིམས་ཡིག་འདི་བོ་ལ་གནས་ཏེ་གསལ་བསྡད་ཡོད་རེད་ལབ་ཞུ་ཡ་ཡིན། ད་ཁྲིམས་ཞིབ་ཁང་གི་ད་ལྟ་འདི་རེད། དབང་ཚད་དང་འགན་དབང་། ག་རེ་ག་རེ་བྱེད་ཆོག་གི་རེད། ག་རེ་བྱེད་ཆོག་གི་འདི་ལབ་ཡ་ཞིག་འོ་འདི་རེད། བཙན་བྱོལ་བོད་མིའི་ཁྲིམས་ཡིག་རྒྱལ་ཁབ་སོ་སོའི་གི་ཁྲིམས་འོག་ཏུ་གནས་དགོས་སྟབས་ནག་ཉེས་ད་ཁི་རི་མི་ནལ་ལབ་ཡ་ཞིག་ར། མཁར་དབང་རྩོད་གླེང་ས་ཁང་དང་ཨེ་འདྲས་ཀྱི་རྩོད་གླེང་ད་རྒྱ་གར་དང་ད་ག་རེ་ཡུལ་ཁྲིམས་དང་ཐད་ཀར་འབྲེལ་བ་ཡོད་རྒྱུ་དེ་དེ་ཚོ་ཕུད་པའི་ཨེ་ནི་བཙན་བྱོལ་བོད་མིའི་གི་བཅའ་ཁྲིམས་ཀྱི་འགྲེལ་བརྗོད་བྱེད་ཡ་གི་དང་བརྩེ་བའི་རྩོད་གླེང་བྱས། ཨེ་ནི་བོད་མིའི་སྒྲིག་འཛུགས་ཀྱི་འགན་འཛིན་ལས་ཁུངས་སམ་ལས་བྱེད་པའི་ལས་དོན་བྱེད་ཕྱོགས་དང་དྲང་བདེན་བྱུང་མིན་ལ་བརྟེན་པའི་རྩོད་གླེང་། བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཁག་ཅིག་གི་ལས་དོན་དང་ཁེ་ཕན་བརྗེ་འབྲེལ་གྱི་རྩོད་གླེང་། བོད་མིའི་ཟློས་གར་ཁག་གི་ས་ཁང་སྐོར་ལ་རྩོད་གླེང་ལ། དེ་ད་ལྟ་སྒང་ལ་ས་ཁང་ལ་ད་བ་ས་ཁང་འདི་ཁྱད་པར་ག་རེ་འདུག་ལབ་ན། བ་ས་ཁང་འདི་འདི་རེད་ཤག CTRC ད་ལྟ་ང་ཚོའི་ནང་སྲིད་ཀྱི་ད་ལྟ་དེབ་སྐྱེལ་བྱེད་རྒྱུ་གི་འདི་བ་ལ་རྒྱ་གར་གཞུང་གིས་ལིས་གནང་བཞག་རྒྱུ་ས་ཆ་དེ་ཡིན་ན་ང་ཚོ་ཁྲིམས་ཞིབ་ཁང་ལ་གཏུག་ཆོག་གི་འདུག་དེ་མིན་པ་ཡང་རྒྱ་གར་གྱི་ས་ཆ་གཅིག་ཡིན་ན་ང་ཚོའི་ཁྲིམས་ཞིབ་ཁང་ལ་ལེན་ཆོག་གི་མི་འདུག་དེ་དེ་གསལ་པོ་ཤེས་ར། སྤྱི་ཚོགས་ཀྱི་སྤྱི་བཏང་རྩོད་རྙོག་དང་སྤྱི་ཚོགས་ཀྱི་བདེ་འཇགས། གོང་གསལ་ཁག་ནང་མ་གསལ་བའི་རྩོད་གཞི་ཁག་ལ་ཟུར་ཚུལ་དུ་ཁྲིམས་ཞིབ་བྱ་རྒྱུ་བྱས། གཞན་ཡང་ཁྲིམས་ཞིབ་ཁང་འོག་མ་དང་ཁྲིམས་དོན་འབྲེལ་བའི་ལས་ཁུངས་ཁག་གི་ལས་དོན་བྱེད་ཕྱོགས་འཛིན་སྐྱོང་བྱ་ཞིབ་ལམ་སྟོན་སྟངས་འཛིན་ཁྲིམས་ཡིག་དང་འགྲོ་ལུགས་སྒྲིག་གཞི་བཅས་བཟོས་ཡོད། འཆར་འབུལ་རེད་ཤག་བོད་མིའི་གི་གཞི་རྩའི་རང་དབང་ཐོབ་ཐང་དང་སྲུང་སྐྱོབ་ཆེད་དགོས་ངེས་ཀྱི་བཀོད་འདོམས་བྱེད་ཕྱོགས་ལ་གསལ་གྱི་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ཀྱི་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་གྱི་བཀའ་སྒྲིག་གཞི་བཅས་གང་ཡང་བཅའ་ཁྲིམས་ཀྱི་དོན་ཚན་གང་རུང་དང་འགལ་ཚེ་ཆེས་མཐོའི་ཁྲིམས་ཞིབ་ཁང་ནས་འགལ་བའི་ཆ་དེ་རྩ་འཛིན་མེད་པའི་ཐག་གཅོད་བྱེད་ཆོག་གི་འདུག་ཆེས་མཐོའི་ཁྲིམས་ཞིབ་ཁང་ནས་གཏན་འཇགས་སམ་འཕྲལ་སེལ་གྱི་གང་རུང་གི་ཁྲིམས་ཞིབ་ཁང་གསར་བ་གསར་འཛུགས་བྱས་དང་ཨ་ནི་ཕྱིར་བསྡུ་བྱེད་ཆོག་གི་འདུག་ཨ་ནི་བཙན་བྱོལ་ཁྲིམས་ཞིབ་ཁང་གི་ཁྲིམས་ཁོངས་ཁྱབ་ཚད་དེ་ག་རེ། ས་གནས་ཁྲིམས་ཞིབ་ཁང་ཡིན་ན་ས་གནས་ཁྲིམས་ཞིབ་ཁང་གི་ད་ལྟ་དེའི་ཁྲིམས་ལུགས་ཆབ་སྲིད་དབང་འཛིན་གྱི་བཀའ་ལ་ད་ལྟ་ཚང་མ་གཅིག་པ་འགྲོ་ཆགས་བསྡད་ཡོད་རེད། ཨ་ནི་ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་གི་སྒྲིག་གཞི་རྩ་འཛིན་ལམ་སྟོན་བཀའ་ཁྱབ་བཀོད་ཁྱབ་བཅས་གང་རུང་ཅིག་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་ཀྱི་ཁྲིམས་ཡིག་དང་སྒྲིག་གཞི་གང་ཞིག་དང་མཐུན་མིན་གྱི་རྩོད་གླེང་བྱུང་བ་ཡིན་ན་ཨ་ནི་ཆེས་མཐོའི་ས་གནས་ཁྲིམས་ཞིབ་ཁང་ལ་གཏུག་ཆོག་གི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་གྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་འགལ་གྱི་ཡོད་ན་གཏུག་ཆོག་གི་འདུག་ཁྲིམས་ཞིབ་མ་ལག་དང་བཅས་པའི་ལས་བྱེད་ཁག་གི་ཁེ་ཕན་བརྗེ་འབྲེལ་ཡིན་ན་རྩོད་གླེང་བྱེད་ཆོག་གི་འདུག་བོད་མིའི་སྒྲིག་འཛུགས་ཀྱི་མ་ལག་གང་རུང་དང་དེ་དག་གི་ལས་བྱེད་ཆེ་ཕྲ་གཞུང་འབྲེལ་ལས་དོན་བྱེད་ཕྱོགས་དང་འབྲེལ་བའི་རྩོད་གླེང་ཡིན་ན་དེ་གཏུག་ཆོག་གི་འདུག་ལབ་ཞུ་ཡ་ཡིན། བཙན་བྱོལ་བོད་མིའི་མ་ལག་གང་རུང་ནས་གོ་སྒྲིག་བྱས་པའི་ཟློས་གར་ཁག་གི་ས་ཁང་སྐོར་གྱི་རྩོད་གླེང་། བོད་མི་སྤྱི་སྒེར་ཕན་ཚུན་བར་གྱི་རྩོད་གླེང་། བོད་མི་སྤྱི་སྒེར་བར་གྱི་རྩོད་གླེང་། བོད་མིའི་སྤྱི་ཚོགས་བདེ་འཇགས་དང་འབྲེལ་བའི་རྩོད་གླེང་། གཞན་ཡང་བོད་མིའི་ཁྲིམས་ཡིག་ཁག་དང་གསལ་ཁ་མེད་པ་དང་བཙན་བྱོལ་བོད་མིའི་གནས་ཡུལ་རྒྱལ་ཁབ་གང་དེའི་ཁྲིམས་དབང་འོག་ནས་ཁས་ལེན་ཡོད་པའམ་དགག་བྱ་མེད་པའི་རིགས་ལབ་ན། སོ་སོ་ཡུལ་ཁྲིམས་དང་ཁོང་ཚོས་ཀྱིས་དེ་འདྲས་བྱས་ན་འགྲིག་གི་མ་རེད་ལབ་ནས་དེ་ཚོ་ཕུད་པའི་ཨ་ནི་ང་ཚོ་གི་རྩོད་རྙོག་ཆུང་ཙག་རིགས་ཆ་ཚང་ལེན་ཆོག་འདུག་ལབ་ཞུ་ཡ་ཡིན། ཨ་ནི་སྐོར་སྐྱོད་ཁྲིམས་ཞིབ་པ་ལབ་ན་ད་ག་རང་གི་ད་ཁོ་རང་གི་དབང་ཚད་ཅིག་ཡོད་རེད། བཙན་བྱོལ་བོད་མིའི་བཅའ་ཁྲིམས་དང་ཁྲིམས་ལུགས་སྒྲིག་གཞི་གང་རུང་གཅིག་གི་དོན་ཚན་འགྲེལ་བརྗོད་འདྲ་བ་རྩོད་གླེང་དང་བོད་མིའི་སྒྲིག་འཛུགས་ཀྱི་འཛིན་སྐྱོང་ལས་ཁུངས་དང་ཁྱབ་ཁོངས་སྡེ་ཚན་ཁག་གི་སྒྲིག་གཞི་རྩ་འཛིན་ཁྲིམས་ཡིག་ལམ་སྟོན་བཀའ་ཁྱབ་བཀོད་ཁྱབ་གང་རུང་ཞིག་དང་སྤྱི་འཐུས་ལྷན་ཚོགས་ཀྱིས་གཏན་འབེབས་བྱས་པའི་ཁྲིམས་ཡིག་དང་སྒྲིག་གཞི་གང་དང་མཐུན་མིན་གྱི་རྩོད་གླེང་། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དགོངས་དོན་བོད་ཀྱི་ཡུལ་མིའི་གཞི་རྩའི་ཐོབ་ཐང་དང་ལས་འགན་དེ་བཞིན་ཁྲིམས་ཀྱི་ཐོབ་ཐང་ལ་གནོད་འགེལ་དང་འབྲེལ་བའི་རྩོད་གླེང་། བོད་མིའི་སྒྲིག་འཛུགས་མ་ལག་གི་ལས་བྱེད་བར་གྱི་ཁེ་ཕན་བརྗེ་འབྲེལ་གྱི་རྩོད་གླེང་། བོད་མིའི་སྒྲིག་འཛུགས་མ་ལག་གང་རུང་དང་དེ་དག་གི་ལས་བྱེད་ཆེ་ཕྲའི་གཞུང་འབྲེལ་ལས་དོན་བྱེད་སྤྱོད་དང་འབྲེལ་བའི་རྩོད་གླེང་། དམིགས་བསལ་རྒྱུ་མཚན་ཡོད་ན་མ་གཏོགས་ཨ་ནི་མཐའ་མའི་གཏུག་ད་སོ་སོ་གི་ད་ཞུས་ཅིག་དེ་བར་ལ་རྒྱབ་ལྗོངས་ད་རྒྱུ་མཚན་ཞུས་བཤད་ཡོད་ན་མ་ཤེས། དང་པོ་གཏུག་ཡས་དེ་ས་གནས་ཁྲིམས་ཞིབ་ཁང་ལ་གཏུག་དགོས་འདུག་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཁོ་ན་ཡོད་པའི་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཁོ་ན་མ་ཤེས། ས་གནས་ཁྲིམས་ཞིབ་ཁང་དང་སྐོར་སྐྱོད་ཁྲིམས་ཞིབ་ཁང་ལ་འགྲོ་མི་དགོས་ཡ། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཐད་ཀར་གྱི་དབང་ཚད་དེ་གཏུག་བཤེར་ཁྱབ་ཁོངས་འདི་ག་རེ་ཞིག་ལབ་ན་འོས་བསྡུ་དང་འབྲེལ་བའི། འོས་བསྡུ་དང་འབྲེལ་བའི་རྩོད་རྙོག་གལ་སྲིད་བྱུང་བ་ཡིན་ན་འོས་བསྡུ་ལས་ཁང་གི་ཐག་གཅོད་དེ་ལ་དོ་བདག་སུ་ཡིན་ན་གལ་སྲིད་འདོད་པ་མ་ཁེངས་པ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ཆོག་གཏུག་དགོས་འདུག་ཨ་ནི་བོད་མིའི་སྒྲིག་འཛུགས། བོད་མིའི་སྒྲིག་འཛུགས་དང་བོད་མིའི་གནས་ཡུལ་སྒྲིག་འཛུགས་གཅིག་ལས་མང་ང་། བོད་མིའི་སྒྲིག་འཛུགས་དང་ཨ་ནི་ཡང་ཚོགས་པ་ཁག་གཅིག་ལས་མང་བ་བར་རྩོད་རྙོག་བྱུང་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་དགོས་འདུག་ཨ་ནི་བོད་མིའི་སྒྲིག་འཛུགས་ས་གནས་ཀྱི་སྒྲིག་འཛུགས་གཉིས་སམ་ཡང་གལ་སྲིད་སྒྲིག་འཛུགས་གཉིས་ཡང་ཕར་ཕྱོགས་སྒྲིག་འཛུགས་གཉིས་ཨེ་འདྲས་ལས་མང་བ་རྩོད་གླེང་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་དགོས་འདུག་བོད་མིའི་སྤྱི་ཚོགས་ནས་གཏན་འབེབས་བྱས་པའི་ཁྲིམས་སྒྲིག་ཁག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཞུ་གཏུག་བོད་མི་མང་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱས་པའི་ཁྲིམས་སྒྲིག་ཁག་ཏུ་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཆ་རྐྱེན་བཏོད། ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གི་ཆ་རྐྱེན་བཏོད་པ་ཡང་སྤྱི་འཐུས་ཀྱི་སྒྲིག་གཞི་ཁ་ཤས་ནང་ལ་སྤྱི་འཐུས་ལྷན་ཚོགས་ནས་གཏན་འབེབས་བྱས་སྒྲིག་གཞི་ཁ་ཤས་ནང་ལ་ག་ལ་ནས་དེའི་གི་མཐའ་མའི་དེ་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་དགོས་ཡོད་ལ་སྒྲིག་གཞི་ཁ་ཤས་ནང་གསལ་པོ་རེད། དེ་འདྲས་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་དགོས་འདུག་ཁྲིམས་ལུགས་དང་ཆབ་སྲིད་དབང་འཛིན་རྒྱལ་ཁབ་སྒྲིག་གཞི་བཅས་གང་རུང་གི་བཙན་བྱོལ་བོད་མིའི་བཅའ་ཁྲིམས་དོན་ཚན་གང་རུང་དང་འགལ་བའི་ཆ་དེ་ཁྲིམས་ནུས་ལྡན་མིན་གྱི་རྩོད་གླེང་། ད་བཅའ་ཁྲིམས་དང་ཁྲིམས་ལུགས་དབང་འཛིན་གལ་སྲིད་འཛིན་སྐྱོང་གིས་བཀའ་གནང་བ་དང་། ག་རེ་སུས་ནས་གཅིག་གིས་འོང་དེ་ཡང་སྒྲིག་གཞི་དང་མཐུན་གྱི་འདུག་མཐུན་གྱི་མི་འདུག་གལ་སྲིད་རྩོད་གླེང་བྱུང་བ་ཡིན་ན་ཆེས་མཐོའི་ཁྲིམས་ཞིབ་ཁང་ལ་གཏུག་ཡས་འདུག་ལབ་ཞུ་ཡས་ཡིན། ལགས་སོ། ཨ་ནི་ཐུགས་རྗེ་གནང་། ད་ལྟ་ང་ཚོའི་ཁྲིམས་ལུགས་དབང་འཛིན་གྱི་ངོ་སྤྲོད་མདོར་བསྡུས་ཙམ་དེ་ཡིན། ང་ལ་སྐར་མ་8་འདུག་ཨ་ནི་ད་ལྟ་འདི་སྒང་ལ་ཚིག་ཁ་ཤས་ཅིག་ཞུས་ན་བསམ། ད་ད་ལྟ་གཞོན་སྐྱེས་མང་པོ་འདི་འཛོམས་ཡོད་རེད། ད་ང་ཚོས་ཚང་མ་ཞུ་དགོས་མ་རེད། སྔོན་མ་ང་ཚོའི་གི་ནམ་རྒྱུན་ནས་འདི་ལབ་བསྡད་ཡོད་རེད། སྔོན་མ་ང་ཚོ་བཙན་བྱོལ་ནང་59་ལ་བསྡད་ཚུར་སླེབས་དུས་སྒང་ལ་རྒྱལ་བ་རིན་པོ་ཆེ་དབུ་ཁྲིད་པའི་འོག་ནས་སྐབས་དེའི་ད་མི་རབས་རྒན་པ་མང་པོ་ཅིག་གིས་དཀའ་ལས་བརྒྱབ་ནས་ད་ལྟ་ང་ཚོ་བསྡད་ས་སྡོད་ས་དང་ག་ལབ་དགོས་རེད། རྐུབ་བཙུགས་ས་ལབ་ན་དེ་བྱེད་ས་དང་དེ་འགྲིག་གི་མི་འདུག་ཨེ་འདྲས་འདྲ་བོ་ཁྲ་ཏིག་ཏིག་འདྲ་བོ་ཆགས་བསྡད་ཡོད་རེད། ད་དེ་ཚོ་སྐབས་དེ་དུས་དཀའ་ལས་རྒྱག་རྒྱུ་གི་འབྲས་བུ་རེད། དེ་རྗེས་སུ་ལ་དེ་ང་ཚོའི་མི་རབས་དང་དེ་ཆགས་རེད། ང་ཚོའི་མི་རབས་དེ་ང་ཚོའི་ཡིན་ནའི་སོ་སོ་མི་ཚེ་ནང་ལ་ད་དམ་བཅའ་འདྲ་བོ་ཟིན་ནས་ཕྱི་ལོགས་ལ་འགྲོ་ཡ་གི་གོ་སྐབས་མ་རག་རྒྱུ་འདྲ་དང་ཨེ་འདྲས་ག་དུས་ཅི་མ་རེད། ང་ཚོ་འདྲ་བོ་ནས་ལོ་10་15་སྔོན་ལ་སློབ་སྦྱོང་བྱས་གོ་སྐབས་དེ་འདྲ་རག་ཚར་བ་རེད། ཡིན་ནའི་སོ་སོ་གི་དམ་བཅའ་ཅིག་ཟིན་ནས་བསྡད་ལ་ད་བཟང་ད་བསྡད་སྐྱོད་ཀྱི་ཡིན་ལབ་ཡ་ཞིག་ར་དེའི་སེམས་པ་ནང་ལ་དམ་བཅའ་ཟིན་ནས་ལས་ཀ་བྱེད་བྱེད་ནས་བསྡད་རེད། ད་མ་འོངས་པ་ལ་བོད་མིའི་རྩ་དོན་འདི་ཁྱེད་རང་ཚོ་ལག་པ་ཡོད་རེད། དེ་འདི་ག་འདྲས་སེ་འཁྱོལ་གྱི་ཡོད་མེད་ཁྱེད་རང་ཚོ་གིས་ད་ཐག་བཅད་ཀྱི་ར། ད་ང་ཚོས་ད་ང་རང་གི་དཔེ་བཞག་ན་ང་དེའི་སྐབས་སུ་ལ་ཚུར་ལོག་ནས་ད་ལྟ་ང་རང་བསམ་བློ་བཏང་དུས་ག་ལ་ང་ལ་སྤུ་གུ་ཡོད་རེད། བཟའ་ཟླ་ཡོད་རེད། ཆ་ཚང་ཡོད་རེད། ཡིན་ནའི་ད་ལྟ་ང་རང་བསམ་བློ་བཏང་དུས་ངེད་ཀྱི་ཚུར་ལོག་ནས་ང་ནོར་ཤག་ལ་ཉི་མ་གཅིག་ང་བསམ་བློ་འཁོར་མ་སོང་། དེ་འདྲའི་སོང་ཙང་ད་ཞུས་ཀྱི་སོ་སོ་གི་མི་རིགས་གཅིག་གི་རྩ་དོན་ལ་ལས་ཀ་བྱེད་ཡ་ད་སོ་སོ་སྒེར་གྱི་ཁེ་ཕན་ད་སྒེར་གྱི་ད་ཡོད་ད་ཡོད་ར། ད་སྒེར་ཁེ་ཕན་ད་ཚང་མ་ལྟ་དགོས་རེད། ཡིན་ནའི་སྒེར་ཁེ་ཕན་བྱེད་ན་མི་རིགས་གཅིག་གི་ལས་ཀ་བྱེད་ན་སོ་སོ་སེམས་པ་ནང་འདོད་པ་ཁེངས་པ་ད་ག་ཡིན་ནའི་འདྲ་ཡ་མི་འདུག་ལབ་ནས་ཞུ་ཡ་ཡིན། ང་རང་ལས་བྱེད་ལ་ཡི་ཞུ་གི་ཡོད། ནམ་རྒྱུན་ང་ཚོ་གི་ཡང་ཚོགས་འདུ་དེ་འདྲ་ཆུང་ཆུང་དེ་འདྲ་ལ་ཡི་ཞུ་གི་ཡོད། མི་ཚེ་ནང་ལ་འགྱོད་པ་ཐེངས་མ་གཅིག་སྐྱེས་མ་སོང་ལབ་ཡ་ཅིག་ད་སོ་སོ་མི་རིགས་དེ་དྲན་པ་མ་བརྗེད་ན། དེ་ཡིན་ན་ད་ཚང་མ་ལ་ང་ཞུ་ཡ་ལ་སོ་སོ་བོད་དེ་ག་དུས་ཡིན་ན་དྲན་པ་མ་བརྗེད་རོགས་བྱེད། མི་རིགས་དེ་རྩ་དོན་དེ་དྲན་པ་མ་བརྗེད་རོགས་བྱེད་ཞུ་ཡ་ཡིན། ཐུགས་རྗེ་གནང་། ཐུགས་རྗེ་གནང་སྐུ་ངོ་ལགས། ལས་རིམ་གསུམ་པའི་ཐོག་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་ནས་བཙན་བྱོལ་བོད་མིའི་མང་གཙོའི་འཕེལ་རིམ་གྱི་སྐོར་ངོ་སྤྲོད་སྙིང་བསྡུས་ཤིག་གནང་རྒྱུ། ལགས། དེ་རིང་འདི་ཕེབས་མཁན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་རེད། དེ་ག་ནང་བཞིན་གྱི་དཔལ་ལྡན་སྲིད་སྐྱོང་མཆོག་དེ་ག་ནང་བཞིན་གྱི་ང་ཚོ་གཞོན་གཞོན་གྱི་བརྟན་བཞུགས་ལ་བཅར་མཁན་གཞོན་གཞོན་རྣམ་པ། གཞོན་གཞོན་འགོ་ཁྲིད་མཁན་ཚོགས་གཙོ་རེད། ཨ་ནི་འབྲེལ་ཡོད་ཚང་མ་ལོ་ལ་ཡ་ཐོག་མར་སྒེར་གྱི་ངོས་ནས་དང་ཨ་ནི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་ངོས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་ཆབས་ཅིག་ད་ང་ཚོ་དུས་ཚོད་ཞེ་དྲག་མི་འདུག་ད་ཅི་ཞེ་ན་འདི་སྒོ་གཞས་འཁྲབ་བསྡད་ཀྱི་འདུག་དེ་འདྲས་ཀྱི་བསམ་པ་དེ་ཕར་འགྲོ་སྲིད་པ་རེད། དེ་ཡིན་དེ་ཨ་ནི་དུས་ཚོད་ཞེ་དྲག་མི་འདུག་དེ་ཡིན་དེ་ངས་དམངས་གཙོའི་འཕེལ་རིམ་ཐོག་ལ་ཞུ་ཡ་དེ་རེད། དམངས་གཙོའི་འཕེལ་རིམ་ཐོག་ལ་ཞུ་ཡོང་དུས་ད་ང་རང་ཚོ་ལུང་པ་གཞན་པ་གི་དམངས་གཙོའི་གི་འགྲོ་སྟངས་ནང་བཞིན་གྱི་ང་ཚོ་ཐོག་མར་དམངས་གཙོ་དབུ་བརྙེས་སྟངས་ཀྱི་རེད་པ། དེའི་གི་དགོངས་པ་ག་འདྲས་བྱས་ནས་བཤད་ཤག་ཨ་ནི་དེ་དམངས་གཙོ་ག་འདྲས་བྱས་ནས་དབུ་བརྙེས་འདུག་ཟེར་ཡ་དེ་དྲི་བ་ཆགས་ཀྱི་འདུག་བ། དེ་ཡིན་དུས་དེ་ང་ཚོ་ད་ལུང་པ་གཞན་པ་འདྲ་ན་དང་པོ་རྒྱལ་པོའི་དབང་སྒྱུར་དང་ཨ་ནི་དམར་ཤོག་གི་དབང་སྒྱུར་དང་དེ་འདྲས་ཀྱི་ཐོག་ནས་ད་སོ་སོའི་མི་མང་གི་ཐོག་ནས་ཐོབ་ཐང་བརྩོན་ལེན་བྱས་ནས་དམངས་གཙོ་ཆགས་བསྡད་ཡ་གི་གནས་སྟངས་དུ་བྱུང་ཡ་ཞིག་རེད་བ། ཨ་ནི་ང་རང་ཚོ་གི་དམངས་གཙོ་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་ལས་འཁྲུངས་ནས་ཨ་ནི་ང་ཚོ་བོད་མི་མང་ལ་གསོལ་རས་གནང་ཕྱོགས་དེ་རེད། ད་ང་ཚོ་དམངས་གཙོ་གསོལ་སྩལ་གནང་ཟེར་ནས་ནམ་རྒྱུན་ཐ་སྙད་དེ་རང་བཏགས་ཀྱི་ཡོད་རེད། ད་སྐྱབས་མགོན་རིན་པོ་ཆེ་ལས་དམངས་གཙོའི་གི་དགོངས་པ་དེ་ག་འདྲས་བྱས་ནས་བཤད་བཞག་ཟེར་དེ་ང་ཚོ་དྲི་བ་ཆགས་ཀྱི་ཡོད་རེད་པ། ཕྱི་ལོ་1950་ལོ་ལ། དེ་དུས་བོད་ས་ཤོར་ཡོད་མ་རེད། ཕྱི་ལོ་1950་ལོ་ལ་རྒྱལ་བ་རིན་པོ་ཆེ་དེ་དུས་དགུང་ལོ་16་ཆགས་ཀྱི་ཡོད་རེད། དེ་འདི་བོད་ཆོས་སྲིད་གཉིས་ཀྱི་ཐུགས་འགན་དེ་ཕྱི་ལོ་1950་ནས་བཞེས་རེད། ཡིན་ན་ཡང་དེའི་སྔོན་ནས་བོད་ཤར་ཕྱོགས་ནས་ཕྱི་ལོ་1949་ནས་རྒྱ་མིས་བོད་ནང་ཡར་བཙན་འཛུལ་བྱས་ཚར་རེད། བཙན་འཛུལ་བྱས་ཚར། ཨ་ནི་དེའི་རྗེས་ལ་ཕྱི་ལོ་1951་ལོ་ལ་རྣམ་པ་ཚོ་མཁྱེན་གྱི་རེད། ང་ཚོ་ཡོངས་གྲགས་ལ་ཆིངས་ཡིག་དོན་ཚན་17་ཟེར་ནས་རྒྱ་ནག་གི་བཙན་འོག་ལ་ད་པེ་ཅིང་ལ་བཞག་བཅུག་ཡ་ཅིག་ཡོད་རེད་བ། ད་ལྟ་རྒྱ་ནག་གི་ཡོང་སའི་སྒྲུང་དེ་ཡ་དེ་ཨ་ནི་ཆིངས་ཡིག་དོན་ཚན་17་ཟེར་དེ་བྱུང་བ་ཅིག་རེད། ཨ་ནི་དེའི་རྗེས་སུ་1954་ལོ་ལ་རྒྱ་ནག་གིས་ སྐྱབས་མགོན་རིན་པོ་ཆེ་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་ང་ཚོ་བླ་ཆེན་དང་མི་ཆེན་མང་པོ་ཅིག་མར་རྒྱ་ནག་ལ་གདན་འདྲེན་ཞུ། ཨ་ནི་རྒྱ་ནག་ནང་ལོགས་ལ་ད་སྐབས་དེ་དུས་སྐྱབས་མགོན་རིན་པོ་ཆེ་གི་ཡང་སྲིད་གསུངས་བསྡད་ཡ་དེ་རེད། རྒྱ་ནག་གི་འགོ་ཁྲིད་ཨ་ནི་སྐབས་དེ་དུས་མའོ་ཙེ་ཏུང་མཚོན་པའི་གི་འགོ་ཁྲིད་ཆ་ཚང་མཇལ་འཕྲད་གནང་ཡ། ཨ་ནི་རྒྱལ་བ་རིན་པོ་ཆེ་ཡར་ལྷ་ས་ལ་ཕེབས། ལྷ་ས་ལ་ཕེབས་ཡོང་དུས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་སྤྱི་ཚོགས་རྙིང་པའི་གི་འགྲོ་སྟངས་ཅིག་ཡོད་རེད་བ། དེ་ལ་ཏོག་ཙམ་འགྱུར་བ་གཏང་དགོས་འདུག་བསམ་ནས་ལས་དོན་ཚོགས་ཆུང་ཟེར་ནས་གཅིག་བཙུགས་རེད། ལས་དོན་ཚོགས་ཆུང་ཟེར་ནས། ཨ་ནི་དེའི་རྗེས་ལ་རྒྱལ་བ་རིན་པོ་ཆེ་དེ་དུས་རྒྱ་གར་ནང་ལོགས་ལ་ང་ཚོ་བསྟན་པ་སངས་རྒྱས་མྱ་ངན་ལས་འདས་ནས་ལོ་2500་གི་འཁོར་བའི་2500་གི་འཁོར་བའི་གི་དུས་དྲན་ལ་མཛད་སྒོ་ལ་གདན་འདྲེན་ཞུ་འོང་དུས་ནི་རྒྱལ་བ་རིན་པོ་ཆེ་དང་པཎ་ཆེན་རིན་པོ་ཆེ་སྐབས་དེ་དུས་འོང་ང་ཚོ་བླ་ཆེན་དང་མང་པོ་ཅིག་ཚོ་སྐབས་དེ་དུས་བཀའ་ཤག་ཡོད་རེད། བཀའ་ཤག་བཀའ་བློན་རྣམ་པ་ཁག་ཅིག་འདུག་རྒྱ་གར་ལ་ཚོ་ཕེབས། རྒྱ་གར་ལ་ཕེབས་ཡོང་དུས་རྒྱ་གར་གི་དེ་དུས་སྲིད་བློན་ཇ་ཝ་ཧར་ལཱལ་པཎྜི་ཏ་ནེ་རུ་རེད་བ། ནེ་རུ་མཚོན་པའི་གི་རྒྱ་གར་གི་ད་གནད་ཡོད་མི་སྣ་ཚང་མ་མཇལ་འཕྲད་གནང་བ་ཙམ་མ་ཟད་པའི་རྒྱ་གར་གི་གྲོས་ཚོགས་ནང་ལོགས་ལ་ཕེབས། གྲོས་ཚོགས་གོང་འོག་གཉིས་ཀ་ལ་ཕེབས་ནས་སྐྱབས་མགོན་རིན་པོ་ཆེ་གིས་གཟིགས་ཞིབ་གནང་། གཟིགས་ཞིབ་གནང་འོང་དུས་སྐབས་དེ་དུས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ད་རྒྱ་གར་གྲོས་ཚོགས་ནང་ལོགས་ལ་ཅིག་སྲིད་བློན་ལ་ཡིན་ན་ཡང་ཐད་ཀར་ཅིག་སྐད་ཆ་དྲི་ཡ་དང་ཨ་ནི་ཅིག་སྐྱོན་འཛུགས་བྱེད་ཡ་དང་ཅིག་དེ་འདྲའི་གནང་ཆོག་གི་ཡོད་རེད་བ། གྲོས་ཚོགས་འཐུས་མི་དཀྱུས་མ་ཅིག་གིས་ཡིན་ན་ཡང་བྱེད་ཆོག་གི་ཡོད་རེད་བ། ད་རྒྱ་ནག་ནང་ལོགས་ཡིན་ན་དེ་འདྲའི་བྱེད་ཆོག་གི་ཡོད་མ་རེད་བ། ད་ཡི་གེ་མགོ་ནས་མར་གང་བཀོད་བཀོད་གནང་བ་དེ་གཞིར་བཟུང་ལག་ལེན་བསྟར་ནས་འགྲོ་དགོས་ཡ་གི་གནས་སྟངས་ཆགས་བསྡད་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་དམངས་གཙོའི་གི་འགྲོ་སྟངས་དེ་ཞེ་པོ་ཅིག་ཡག་པོ་འདུག་བསམ་ནས། ཨ་ནི་སྐབས་དེ་དུས་ནས་རྒྱལ་བ་རིན་པོ་ཆེ་གི་དགོངས་པ་ལ་ད་དམངས་གཙོ་ཟེར་དེ་ཡག་པོ་འདུག་ཟེར་ནས། དེ་དུས་ནས་ད་དགོངས་པ་ལ་བཞེས་གནང་འདུག་བ། ཨ་ནི་དེ་བོད་ལ་ཕར་ཕེབས། བོད་ལ་དེ་དུས་འོང་རྒྱལ་བ་རིན་པོ་ཆེ་གིས་གྱོད་ཞིབ་ལས་ཁུངས་ཟེར་ནས་གཅིག་བཙུགས་པ་རེད། གྱོད་ཞིབ་ལས་ཁུངས་ཟེར་དེ་སྐབས་དེ་དུས་ད་ང་ཚོ་བོད་ཀྱི་སྲིད་གཞུང་འགྲོ་སྟངས་ཀྱི་ཐོག་ནས་ཀྱི་རྒྱབ་རྩ་ཡོད་མེད་ལབ་དགོས་རེད་བ། རྒྱབ་རྩ་ཡོད་མེད་ལབ་དགོས་རེད་བ། ད་ཞེ་ས་མ་གི་རྒྱབ་རྩ་ཡོད་མེད་དེ་འདྲ་གི་ཐོག་ནས་གནད་དོན་མང་པོ་ཐག་གཅོད་གནང་དགོས་ཡོད་ས་རེད་བ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་ནམ་རྒྱུན་གསུངས་བསྡད་ཡ་དེ་རེད། ད་སྒལ་པ་རྩ་ནས་གད་འཕྱག་མཁན་ཅིག་ཡོད་རེད་བ། ཕྱགས་མ་འཕྱག་མཁན་རྩ་ནས་སྐད་ཆ་ཉན་བསྡད་གསུང་གི་ཡོད་རེད་བ། ད་དེ་འདྲའི་ཐག་གཅོད་གནང་ཕྱོགས་དེ་དྲང་པོ་བྱུང་མ་སོང་། གཅིག་བྱུང་སོང་། གཉིས་བྱུང་སོང་ཟེར་ནས་རྒྱལ་བ་རིན་པོ་ཆེ་གསན་བསྡད་ཀྱི་འདུག་བ། དེ་འདྲའི་གི་ཐོག་ནས་ཨ་ནི་གྱོད་ཞིབ་ལས་ཁུངས་ཟེར་ནས་མི་མང་དཀྱུས་མ་ཚོ་གིས་སོ་སོ་བདེ་སྡུག་ཞུ་ས། ཨ་ནི་དེ་འདྲའི་གི་ལས་ཁུངས་ཅིག་གསར་འཛུགས་གནང་རེད་ད། གསར་འཛུགས་གནང་རེད། ཡིན་ན་ཡང་ད་ང་ཚོ་རྒྱ་ནག་དམར་ཤོག་ད་དམག་དཔུང་བོད་ནང་སླེབས་ཚར་དུས་ཨ་ནི་ཕྱི་ལོ་1959་གི་ཨ་ནི་ཕྱི་ཟླ་3་པའི་གི་ཚེས་17་ནས་ད་ནོར་བུ་གླིང་ག་ནས་ཕོ་བྲང་ནོར་བུ་གླིང་ག་ནས་ཚུར་རྒྱ་གར་ལ་བཙན་བྱོལ་ཕེབས་དགོས་ཀྱི་གནད་དོན་ཏོག་ཙམ་བྱུང་བ་རེད་བ། ཡིན་ན་ཡང་སྐྱབས་མགོན་རིན་པོ་ཆེའི་དགོངས་གཞི་ཆ་ཚང་བ་ཅིག་ཨ་ནི་བོད་ནང་ལོགས་ལ་ལག་བསྟར་བྱུང་ཐུབ་ཡོད་མ་རེད། དེ་འདི་དེ་ཚོ་ད་ང་ཚོ་བོད་ནང་གི་གནས་སྟངས་དང་རྒྱལ་བ་རིན་པོ་ཆེ་ལ་དམངས་གཙོའི་གི་དགོངས་པ་ག་འདྲས་བཤད་ཤག་ཟེར་ཏེ་ཏོག་ཙམ་ཆགས་བསྡད་ཀྱི་འདུག་ཨ་ནི་དེ་ག་ནང་བཞིན་ད་རྒྱ་གར་ལ་ཕེབས་ཡོང་དུས་ང་ཚོ་ལོ་ཚིགས་འདྲ་བསྐོར་བ་ཡིན་ན་1960་ནས་1991་བར་དུ་ད་ང་ཚོ་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་ད་ཤུགས་ཆེན་རྨང་གཞི་འདྲ་བོ་ཅིག་སྐབས་དེ་དུས་བཏིང་ཡོད་རེད། དང་པོ་རྒྱལ་བ་རིན་པོ་ཆེ་རྒྱ་གར་ཕེབས་འོང་དུས་བཞུགས་གནས་དེ་མ་སུ་རི་བཞུགས། མ་སུ་རི་བཞུགས་འོང་དུས་མ་སུ་རི་ད་ཕྱི་ཟླ་4་པ་རེད། 1959་གི་ཕྱི་ཟླ་4་པ་ནང་ལོགས་ལ་སྐབས་དེ་དུས་བཀའ་ཤག་ཕེབས་ཡོད་རེད། ཨ་ནི་ལས་བྱེད་གཉིས་པ་དེ་འདྲ་བོད་ཀྱི་སྔོན་མ་གི་གཞུང་ཞབས་ཀྱི་ལས་བྱེད་གཉིས་པ་དེ་འདྲ་མང་པོ་ཕེབས་འདུག་བ། དེ་སྔོན་ལ་ཀ་ལོན་སྦུག་ལ་ཕེབས་ཕྱོགས་དེ་འདྲ་ལས་བྱེད་དེ་འདྲ་ཡོད་རེད། ད་དེ་ཚོ་ཚང་མ་ཚུར་མ་སུ་རི་འཛོམས་ནས་ཨ་ནི་མ་འོངས་པའི་བོད་གཞུང་གི་འགྲོ་སྟངས་དེ་དེང་དུས་དང་མཐུན་པའི་ཐོག་ནས་འགྲོ་དགོས་ཡག་གི་གོ་བསྡུར་གནང་འདུག་བ། གོ་བསྡུར་ཤུགས་ཆེན་པོ་གནང་། ཨ་ནི་དེ་དུས་ཐག་གཅོད་དེ་འདྲ་གནང་། དེ་དུས་ལས་ཁུངས་ད་བཞི་འདྲ་བོ་ཅིག་བཙུགས་ཡོད་རེད། ཨ་ནི་ང་ཚོ་ལས་ཁུངས་བཞི་བཙུགས། ཨ་ནི་དེའི་རྗེས་ལ་ད་རྡོ་རྗེ་གདན་མར་ཕེབས། རྡོ་རྗེ་གདན་ཕེབས་ཡོང་དུས་རྡོ་རྗེ་གདན་1960་གི་ཨ་ནི་ཕྱི་ཟླ་2་པའི་གི་ཚེས་3་ལ་སྐབས་དེ་དུས་ང་ཚོ་ད་རྣམ་པ་ཚོ་ཞེ་པོ་སྙན་པོ་ཡོད་མེད་མི་ཤེས། ང་ཚོ་ཆོ་ག་ཆོས་ལུགས་ཟེར་ཏེ། སྐབས་དེ་དུས་གནད་ཡོད་མི་སྣ་ཚང་མ་མར་ཕེབས། མི་འཐུས་དེ་ཚོ་ཕེབས། ཨ་ནི་རྒྱལ་བ་རིན་པོ་ཆེ་ལ་མནའ་གན་མཐུ་མོ་ཆེ་ཕུལ། མནའ་གན་ཟེར་ན་ད་དམ་བཅའ་ཡར་ཕུལ་ནས། ད་དེ་ནས་བཟུང་སྟེ་ཨ་ནི་རྒྱལ་བ་རིན་པོ་ཆེ་གི་བཀའ་དགོངས་ཀྱི་འོག་ལ་ང་ཚོ་ཤར་བསྐྱོད་བྱེད་ཀྱི་ཡིན་ཟེར་ནས་དམ་བཅའ་བཞག་རེད་ད། དམ་བཅའ་བཞག་ཨ་ནི་རྒྱལ་བ་རིན་པོ་ཆེ་སྐབས་དེ་དུས་ག་རེ་གསུངས་པ་རེད་ཟེར་ན། ད་ང་ཚོ་བོད་གཞུང་གི་འགྲོ་སྟངས་དེ་སྔོན་མའི་གི་འགྲོ་སྟངས་མ་ཡིན་པ། བོད་ཆོས་སྲིད་ཟུང་འབྲེལ་དམངས་གཙོའི་གཞུང་ཞིག་དགོས་ཀྱི་རེད། ཨ་ནི་ཁྱོད་རང་ཚོ་དེ་རིང་རྡོ་རྗེ་གདན་ནས་ཕར་ལོག་ཚར་དུས་ཨ་ནི་ཁོངས་སོ་སོ་ནས་དེ་དུས་ཆོས་བརྒྱུད་བཞི་དང་ཨ་ནི་ཆོལ་ཁ་གསུམ་ནས་འཐུས་མི། ཆོས་བརྒྱུད་རེ་ནས་འཐུས་མི་རེ་རེ་བཏང་ཤོག་ཟེར། ཨ་ནི་ཆོལ་ཁ་གསུམ་ནས་འཐུས་མི་གསུམ་གསུམ་བྱས་ནས་ད་ང་ཚོ་ཐོག་མར་དེ་འཐུས་མི་13་འདྲ་བོ་ཅིག་ཆགས་དགོས་པ་རེད། དེ་འདི་ཨ་ནི་དེ་གཏོང་ཤོག་རྒྱལ་བ་རིན་པོ་ཆེ་གིས་ད་བོད་ཀྱི་མི་རིགས་དང་དེ་ཚོ་ལ་ཅིག་ཤ་ཞེན་ཡོད་མཁན། ལ་རྒྱ་ཡོད་མཁན། ཤེས་ཡོན་ཡོད་མཁན། འཇོན་ཐང་ཡོད་མཁན། ཨ་ནི་དེ་འདྲས་ཁྱེད་རང་ཚོ་བདམས་ནས་གཏོང་ཤོག་ཟེར་ནས། ཨ་ནི་1960་གི་ཕྱི་ཟླ་9་པའི་གི་ཚེས་2་ལ་ད་ལྟ་ང་ཚོ་དམངས་གཙོ་དུས་དྲན་ཟེར་ནས་སྲུང་བརྩི་གནང་བསྡད་ཡ་ཅིག་ཡོད་རེད་བ། སྤྱི་འཐུས་སྐབས་དང་པོ་གི་ད་ཕྱི་ཟླ་9་པའི་ཚེས་2་ལ་ང་ཚོ་དམ་འབུལ་གནང་བ་རེད། ད་དམ་བཅའ་ཕུལ་ནས། དམ་བཅའ་ཕུལ་ཡས་ཀྱི་ཉིན་མོ་དེ་ལ་ཨ་ནི་ང་ཚོ་དམངས་གཙོའི་དུས་དྲན་ཟེར་ནས་སྲུང་བརྩི་གནང་བསྡད་ཡ་དེ་དུས་ཚོད་ཆགས་བསྡད་ཡོད་རེད། ཨ་ནི་དེ་ནས་ད་ ག་རང་གང་ལ་གང་འཚམ་འགྱུར་བ་འགྲོ་བ་རེད། ད་1961ལ་མ་འོངས་བོད་ཀྱི་རྩ་ཁྲིམས་སྙིང་དོན་ཟེར་ནས་འོ་ང་ཚོ་སྐྱབས་མགོན་རིན་པོ་ཆེ་ཡིག་ཆ་གཅིག་གསལ་བསྒྲགས་གནང་བ་རེད། ཨ་ནི་1963ལ་མ་འོངས་བོད་ཀྱི་རྩ་ཁྲིམས་རྒྱས་པ་དེ་ཡང་དམངས་གཙོའི་གི་འགྲོ་སྟངས་ཀྱི་ཐོག་ནས་གཞུང་ཟིན་དགོས་ཡ་སྦྱོར་བ་དེ་ཡང་1963ལ་གསལ་བསྒྲགས་གནང་བ་རེད། དེ་ནས་1991བར་དུ་གཞི་དེ་ཡིག་ཆ་དེ་ལ་བཞག་ནས་ད་ང་ཚོ་དམངས་གཙོའི་འགྲོ་སྟངས་ཀྱི་ཐོག་ནས་ད་སྐབས་དེ་དུས་ཟླ་དྲུག་དྲུག་མཚམས་ལ་ལས་བསྡོམས་ཚོགས་ཆེན་ཟེར་ནས་ཚོགས་ཀྱི་ཡོད་རེད། འོ་ལོ་གཅིག་ལ་ལས་བསྡོམས་ཚོགས་ཆེན་ཟེར་ཚོགས་ཀྱི་ཡོད་རེད། ད་ཆེས་མཐོའི་རྒྱུན་ལས་ཚོགས་ཆེན་ཟེར་ཚོགས་འདུ་མང་པོ་ཅིག་ཚོགས་བསྡད་རེད་ད། ད་དེང་སང་བལྟས་པ་ཡིན་ན་ང་ཚོ་ཐད་ཀའི་དམངས་གཙོ་ཟེར་ཡ་ཅིག་དེ་འདྲའི་ཐ་སྙད་གཏོང་ན་མ་འགྲིག་པ་མེད་པའི་བཟོ་འདྲ་ཅིག་འདུག་སྐབས་དེ་དུས་གོ་བསྡུར་བྱས་ཐག་གཅོད་གནང་། ཨ་ནི་རྒྱལ་བ་རིན་པོ་ཆེ་ལ་ཡར་སྙན་སེང་ཞུ། ཨ་ནི་རྒྱལ་བ་རིན་པོ་ཆེ་གིས་འགྲིག་གི་འདུག་ཟེར་དུས་ཨ་ནི་ཐག་བཅད་མཐའ་མ་དེ་ཆགས། ཨ་ནི་ང་ཚོ་ལག་ལེན་བསྟར་དགོས་པ་རེད། 1991ནས་ཨ་ནི་གཙོ་བོ་ང་ཚོ་བཙན་བྱོལ་ལ་ག་ཚད་གནས་པའི་རིང་ལ་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟེར་ཡ་དེ་གཏན་འབེབས་བྱེད་དགོས་ཀྱི་འདུག་ཟེར་ནས། ཨ་ནི་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ང་ཚོ་མ་འོངས་བོད་ཀྱི་ཆབ་སྲིད་ལམ་སྟོན་དེ་ཚོ་བསྐྱར་ཞིབ་ཀྱི་ཚོགས་ཆུང་ཅིག་བཙུགས་ཡོད་རེད་བ། ཨ་ནི་དེ་ལ་ཡང་འགན་དེ་བསྐུར་ནས་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཨ་ནི་ཁོ་ཚོ་ཟིན་བྲིས་གནང་། དེ་དུས་ཚོགས་མི་ལྔ་ཡོད། ད་རེ་རེ་ནས་མིང་ཞུ་མ་དགོས་པ་བྱས། ལྔ་གི་ཐོག་ནས་ཨ་ནི་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་དེ་ཨ་ནི་ཟིན་བྲིས་གནང་། ཨ་ནི་སྐྱབས་མགོན་རིན་པོ་ཆེ་ལ་སྙན་སེང་ཞུ་ཡ་དང་ད་ཡར་མར་དེ་དེ་ནི་མང་པོ་བྱུང་བ་རེད། རྒྱལ་བ་རིན་པོ་ཆེ་གིས་ཐུགས་སྣང་ཞེ་པོ་གནང་རེད་ཟེར་གྱི་འདུག་བཙན་བྱོལ་བོད་མིའི་བཅའ་ཁྲིམས་ཐོག་མར་གཏན་འབེབས་བྱས་པ་དེ་རྒྱལ་བ་རིན་པོ་ཆེ་གིས་གསོལ་ཇ་མཆོད་ཡ་གི་བར་དུ་ལ་ཡང་དེ་གཟིགས་ཀྱི་རེད་གསུང་གི་འདུག་དེ་གཟིགས། ཨ་ནི་དེ་མར་ཀློག་དགོས་ཡ་ཀློག་འོང་གོ་བསྡུར་བྱས་འབྱོར་བ། ཨ་ནི་མཐའ་མ་དེ་གྲོས་ཚོགས་ལ་གནང་། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་1991ལོ་ལ་ང་ཚོ་བཙན་བྱོལ་བོད་མིའི་བཅའ་ཁྲིམས་གཏན་འབེབས་གནང་ཡ་དེ་རེད། ད་ང་ཚོ་སྤྱི་འཐུས་ཀྱི་གྲུབ་ཆ་ཅིག་ཡོད་རེད་བ། རྣམ་པ་ཚོ་རྗེས་ལ་ངས་སྐར་མ་2ཀྱི་བི་ཌིའོ་ཅིག་ཡོད་རེད། དེ་བསྟན་བཞག་ན་ཨ་ནི་དེ་ནས་རྣམ་པ་ཚོ་མཁྱེན་འགྲོ་གི་རེད་བ། དེ་འདྲ་ནི་ང་ཚོ་ད་གཞི་འདྲ་བོ་ཅིག་དེ་བར་དུ་དེ་འཐུས་མི་དེ་ཚོ་མང་ཡ་ཅིག་ཡོད་རེད་བ། ད་ལྟ་ང་ཚོ་ད་འཐུས་མི་གྲུབ་ཆ་45ཆགས་བསྡད་རེད་བ། དེ་ཚོ་དེ་ཐོག་མ་13ནས་བཟུང་སྟེ་བར་སྐབས་འགྱུར་བ་འགྲོ་བ་རེད། ཐོག་མར་གྱི་དུས་ཚོད་དེ་ལ་ང་ཚོ་ལོ་གསུམ་གསུམ་རེད་ཤག་དུས་ཡུན་ཅིག་ཡོད་རེད་བ། ཨ་ནི་དེའི་རྗེས་ལ་སྐབས་བརྒྱད་པ་ནས་ལོ་ལྔ་ལྔ་བཟོ་འདུག་བ། ཨ་ནི་ད་ལྟའི་ཆ་ལ་ང་ཚོ་ལོ་ལྔ་རེའི་མཚམས་ལ་ཨ་ནི་སྲིད་སྐྱོང་དང་སྤྱི་འཐུས་རྣམ་པ་འོས་བསྡུ་སླེབས་ཀྱི་ཡོད་རེད་བ། ལོ་ལྔ་ལྔ་དུས་ཡུན་དེ་ལོ་ལྔ་ལྔ་ཆགས་བསྡད་ཡོད་རེད། ཨ་ནི་1991ནས་ཨ་ནི་ང་ཚོ་2001བར་དུ་དེ་སྐབས་དེ་དུས་ད་ཁོང་སྲིད་སྐྱོང་གིས་གསུང་གི་རེད། དེ་འདི་བཀའ་བློན་ཁྲི་པ་དེ་བསྐོ་བཞག་བྱེད་ཡ་ཅིག་ཡོད་རེད་བ། དང་པོ་ན་ནི་རྒྱལ་བ་རིན་པོ་ཆེ་གིས་མར་བཀའ་བློན་དེ་ཚོ་དམིགས་འཛུགས་བསྐོ་བཞག་གནང་ཡ་འོང་གྲོས་ཚོགས་ལ་ཕུལ་ཡ། དེ་ནས་ཨ་ནི་གྲོས་ཚོགས་ནས་མཐའ་མ་དེ་ཁོ་རང་ཚོ་བཀའ་བློན་སྐུ་བགྲེས་པ་གཅིག་གིས་བཀའ་བློན་ཁྲི་པ་ཟེར་མཚན་གནས་བཞེས་ཡ་དེ་ཚོ་ད་བརྒྱུད་རིམ་མང་པོ་ཡོད་རེད། དེ་ནས་ཨ་ནི་བཀའ་བློན་ཁྲི་པ་དེ་ཨ་ནི་ཐད་ཀར་མང་ཚོགས་ཀྱི་འོས་བསྡུ་དགོས་ཀྱི་ཡོད་ཟེར་ནས་རྒྱལ་བ་རིན་པོ་ཆེ་གིས་གྲོས་ཚོགས་ལ་བཀའ་གནང་། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་བཅའ་ཁྲིམས་དེ་ཚོ་བསྐྱར་བཅོས་བྱས་ནས་ཨ་ནི་2001ནས་བཟུང་སྟེ་ང་ཚོ་བཀའ་བློན་ཁྲི་པ་དེ་ཨ་ནི་མི་མང་གིས་ཐད་ཀར་ད་འོས་བསྡུ་བྱས་ནས་སླེབས་བསྡད་ཡ་གི་གནས་སྟངས་འདུག་སེ་ཆགས་བསྡད་རེད། ཨ་ནི་དེ་ག་ནང་བཞིན་གྱི་ད་2011ནས་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་ཆབ་སྲིད་དང་འཛིན་སྐྱོང་གི་གཉིས་ཀ་གི་འགན་དེ་ད་མང་ཚོགས་ཀྱིས་འོས་འདེམས་བྱས་པའི་གི་ཨ་ནི་འགོ་ཁྲིད་ལ་རྩིས་སྤྲད་ནས་ད་ལྟ་གོང་དུ་ཁྲིམས་ཞིབ་པ་ཆེ་བ་གིས་གསུངས་པ་ནང་བཞིན་རེད། ང་ཚོ་བཅའ་ཁྲིམས་བསྐྱར་བཅོས་25པ་ཟེར་ནས་ད་དེ་དུས་ཁྲིམས་བཟོ་ཡ་ཏོག་ཙམ་ཤུགས་ཆེ་ཤོས་འདྲ་བོ་ཅིག་བྱས་རེད། དེ་འདི་ཨ་ནི་ད་ལྟ་བཀའ་བློན་ཁྲི་པ་དེ་ད་ལྟའི་མཚན་གནས་དེ་སྲིད་སྐྱོང་ཆགས་བསྡད་ཡོད་རེད་བ། ཨ་ནི་སྲིད་སྐྱོང་དེ་ཨ་ནི་མི་མང་གིས་ཐད་ཀར་འོས་བསྡུ་བྱས་པ་ཙམ་མ་ཟད་ཨ་ནི་རྒྱལ་བ་རིན་པོ་ཆེ་གིས་ད་འཛིན་སྐྱོང་གི་འགན་འཛིན་དང་ཨ་ནི་ཆབ་སྲིད་ཀྱི་དབུ་ཁྲིད་ད་ཚང་མ་ང་ཚོ་མང་ཚོགས་ཀྱིས་འོས་འདེམས་བྱས་པའི་འགོ་ཁྲིད་ལ་མར་རྩིས་སྤྲོད་གནང་ཡག་གི་གནས་སྟངས་འདུག་སེ་བྱས་ནས་མར་ཆགས་བསྡད་རེད། ཨ་ནི་ད་འདི་ད་2011ནས་ད་ད་ལྟ་བར་དུ་བརྩིས་པ་ཡིན་ན་ང་ཚོ་ལོ་10ལྷག་ཙམ་ཞིག་འགྲོ་གི་ཡོད་རེད་བ། དེ་འདི་ཨ་ནི་ང་ཚོ་ཁྲིམས་བཟོའི་ལས་དོན་དེ་ཚོ་དུས་ནས་དུས་སུ་གྲོས་ཚོགས་ཀྱི་ལོ་གཅིག་ལ་ང་ཚོ་གྲོས་ཚོགས་ཐེངས་གཉིས་ཚོགས་ཀྱི་ཡོད་རེད། ཐེངས་དང་པོ་དེ་ང་ཚོ་ཕྱི་ཟླ་3པའི་གྲོས་ཚོགས་རེད། ཕྱི་ཟླ་3པའི་གྲོས་ཚོགས་དེ་ང་ཚོ་དེ་སྔོན་རྩིས་གྲོས་ཚོགས་ལབ་ཀྱི་ཡོད་རེད་བ། Budget Session ཟེར་དེ་རེད། ཨ་ནི་ཕྱི་ཟླ་9པའི་གྲོས་ཚོགས་ད་ལྟ་ང་ཚོ་དེ་རིང་ནས་འགོ་བཙུགས་ནས་ཚོགས་ཀྱི་ཡོད་རེད། འོ་རྣམ་པ་ཚོ་དུས་ཚོད་ཡོད་པ་ཡིན་ན་ཟུར་ཉན་དེ་འདྲ་ཕེབས་ན་འགྲིག་གི་རེད། ཆུ་ཚོད་ཆུ་ཚོད་ཅིག་ད་ང་ཚོ་དེ་རིང་ནས་བཟུང་སྟེ་ཕྱི་ཚེས་18བར་དུ་ཚོགས་ཀྱི་ཡོད་རེད་བ། དེ་ནས་ང་ཚོ་དེའི་ཐོག་ལ་གཙོ་བོ་ལྷན་ཁང་ཁག་བདུན་གྱི་ལས་བསྡོམས་དེ་ཚོ་གྲོས་ཚོགས་ལ་སྙན་སེང་ཞུ་ཡ། ཨ་ནི་གྲོས་ཚོགས་ཀྱི་ཐོག་ནས་འོ་དེ་ལ་དྲི་བ་གནང་ཡ་དང་བགྲོ་གླེང་གནང་ཡ། འོ་འཛིན་སྐྱོང་བཀའ་ཤག་གི་ཐོག་ནས་ལན་འདེབས་གསལ་བཤད་གནང་ཡ་དེ་འདྲ་བྱས་ནས་ང་ཚོ་ལོ་གཅིག་ལ་ད་གྲོས་ཚོགས་ཚར་གཉིས་ཚོགས་ཀྱི་ཡོད་རེད། ཨ་ནི་གྲོས་ཚོགས་མེད་པའི་སྐབས་སུ་ད་སྤྱི་འཐུས་རྒྱུན་ལས་ང་ཚོ་མི་11ཡོད་རེད། ཆོལ་ཁ་ཆོས་ལུགས་ནས་མི་11གི་ཐོག་ནས་ཨ་ནི་གྲོས་ཚོགས་ཀྱི་སྐུ་ཚབ་བྱས་ནས་ཨ་ནི་འཛིན་སྐྱོང་དང་འབྲེལ་བའི་ལས་དོན་རེད། ཨ་ནི་ཆབ་སྲིད་དང་འབྲེལ་བའི་ལས་དོན་རེད། ཨ་ནི་ང་ཚོ་ཞུ་སྐུལ་བྱེད་ཡ་ཅིག་ཡོད་རེད་བ། རྒྱལ་སྤྱིའི་ནང་ལ་གྲོས་ཚོགས་འཐུས་མི་ལ་ཞུ་སྐུལ་བྱེད་ཡ་དེ་ཚོ་འགན་དེ་ཆ་ཚང་ང་ཚོ་གྲོས་ཚོགས་ཀྱིས་ཁུར་ནས་གནང་དགོས་པ་རེད། ཨ་ནི་ད་ག་ནང་བཞིན་གྱི་ད་ང་ཚོ་གྲོས་ཚོགས་ཀྱི་ཐོག་ནས་1994ནས་འགོ་བཙུགས་འདུག་བ། ཨ་ནི་དེ་དུས་སྐྱབས་མགོན་རིན་པོ་ཆེ་གིས་བཀའ་གནང་ཤག་ཨ་ནི་གྲོས་ཚོགས་ཀྱི་ད་གཙོ་བོ་རྒྱལ་སྤྱི་གི་གྲོས་ཚོགས་འཐུས་མི་མཉམ་དུ་འབྲེལ་ལམ་བཞག་ཡ་དེ། དེ་ཚེ་འགན་ཆེ་ཚེ་ཁུར་ན་ཟེར་ཡ་ཡོད་རེད་བ། དེ་འདྲས་ཀྱི་ཐོག་ནས་དགོངས་པ་བཞེས་ནས་ཨ་ནི་1994ནས་རྒྱ་གར་ལ་ང་ཚོ་ཚོགས་རེད། རྒྱལ་སྤྱིའི་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་ཆེན་ཟེར་ཡ་ཡོད་རེད་བ། World Parliament Convention on Tibet ཟེར་དེ་རེད། ཨ་ནི་ད་ལྟ་ང་ཚོ་ཉེ་ཆར་ང་ཚོ་དེ་ཉི་ཧོང་གི་རྒྱལ་ས་ཀྲོ་ཀི་ཡོ་ལ་ཚོགས་རེད། ཐེངས་དགུ་པ་དེ། ཐེངས་དེ་དེ་ནང་ལོགས་ལ་ད་ ལུང་པ་ད་ད་ལྟ་ཉེ་ཆར་ཚོགས་ཚར་ཚེ་དེ་འདྲ་ཡིན་ན་རྒྱལ་ཁབ་29ཙམ་ཨ་ནི་གྲོས་ཚོགས་འཐུས་མི་དེ་ཚོ་མཉམ་ཞུགས་བྱས། ཨ་ནི་ཉི་མ་གཉིས་རིང་ལ་ང་ཚོ་བོད་ཀྱི་ཆབ་སྲིད་རེད། ཨ་ནི་བོད་རིག་གཞུང་རེད། ཨ་ནི་དེ་ག་ནང་བཞིན་གྱི་བོད་རྒྱ་འབྲེལ་མོལ་གྱི་གནད་དོན་ཐོག་ལ་རེད། ཨ་ནི་རྒྱལ་སྤྱིའི་ནང་ལོགས་ལ་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གྱི་གནས་ཚད་ད་ཁྲིམས་ཀྱི་ཐོག་ནས་གནས་ཚད་ད་ཨ་རི་འདྲ་ཡིན་ན་ཁྲིམས་ཡིག་གཏན་འབེབས་ཀྱི་ཐོག་ནས་ང་ཚོ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རེད་པ། ཨ་ནི་གྲོས་ཚོགས་རིགས་གཅིག་ནས་གྲོས་ཆོད་བཞག་ནས་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་རེད། དེ་འདྲས་ཡོང་ཐུབ་ཡ་ཤུགས་ཆེ་རུ་ཡོང་ཐུབ་ཡ་ལའང་ང་ཚོ་གྱི་ཞུ་སྐུལ་གནང་ཡ་འབྱོར་བ་དེ་གཅིག་རེད། ཨ་ནི་དེ་ག་ནང་བཞིན་གྱི་ང་ཚོ་ཨེག་ཤན་པི་ལན་ལབ་དགོས་རེད་པ། ལས་འཆར་དེ་འདྲས་བཟོས་ནས་ད་ཨ་ནི་གྲོས་ཚོགས་ཚོགས་ཆེན་གཅིག་ཚོགས་ཚར་བའི་རྗེས་ལ་ཨ་ནི་དེའི་མཇུག་སྐྱོང་བྱེད་ཡ་ལས་འཆར་འདི་འདྲས་འདི་འདྲས་བང་བསྒྲིགས་ནས་འོང་རྒྱལ་སྤྱིའི་གྲོས་ཚོགས་འཐུས་མི་མཉམ་དུ་བྱེད་དགོས་ཡ། ཨ་ནི་སྤྱི་འཐུས་ལྷན་ཚོགས་ཀྱིས་བྱེད་དགོས་ཡ། ཨ་ནི་གྲོས་ཚོགས་ནང་ལོགས་ལ་ད་ཕྱི་རྒྱལ་གྲོས་ཚོགས་དེ་ཚོ་ལ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཟེར་ཡོད་རེད། ད་ལྟ་ང་ཚོ་རྒྱལ་ཁབ་ཕལ་ཆེར་20ལྷག་ཙམ་ལ་ང་ཚོ་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པ་ཡོད་རེད། ཨ་ནི་དེ་ཚོ་གི་ཐོག་ནས་འོང་བོད་དོན་གྱི་ཐོག་ལ་རྒྱབ་སྐྱོར་གནང་ཡ་དང་འོང་གྲོས་ཚོགས་ནང་ལོགས་ལ་གཏམ་བཤད་གནང་ཡ་དང་དེ་འདྲ་གི་ཐོག་ནས་ད་ང་ཚོ་ཞུ་སྐུལ་གནང་ཡ་འབྱོར་བ། ཨ་ནི་དེའི་འགན་དེ་ད་གྲོས་ཚོགས་མཉམ་དུ་གཙོ་བོ་འབྲེལ་བ་བྱས་ཏེ་སྤྱི་འཐུས་ལྷན་ཚོགས་ཀྱི་འགན་འཁུར་ནས་ཨ་ནི་ང་ཚོ་འདུག་བྱས་ནས་ད་ང་ཚོ་གྲོས་ཚོགས་ཀྱི་ད་དམངས་གཙོའི་འཕེལ་རིམ་འདྲ་བོ་མདོར་བསྡུས་འདྲ་བོ་ཞིག་དེ་འདྲ་ཞིག་རེད། ཨ་ནི་ད་གིན་གོང་དུ་ཁྲིམས་ཞིབ་པ་ཆེ་བས་གསུངས་པ་གཞིར་བཟུང་རེད། རྣམ་པ་ཚོ་དེ་ལྷག་བསམ་དང་སེམས་ཤུགས་ད་སྙིང་སྟོབས་ཟེར་གི་དེ་ཆེན་པོའི་ཐོག་ནས་སྐྱབས་མགོན་རིན་པོ་ཆེ་སྐུ་མདུན་ལ་བཅར་ཨ་ནི་ཀྱི་བརྟན་བཞུགས་ཕུལ་ཐུབ་པ་དེ་ཞེ་པོ་ཡག་པོ་བྱུང་ཤག་དེ་ནི་ཚང་མ་ལ་ལ་ཡང་བསྔགས་བརྗོད་དང་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་མ་འོངས་པ་ཡིན་ན་ད་སེམས་ཤུགས་མ་ཆག་པའི་ཐོག་ནས་ང་ཚོ་གནད་དོན་ག་རེ་ཡིན་ན་ཡང་ང་ཚོ་གདོང་ལེན་བྱས་ནས་མདུན་སྐྱོད་བྱེད་ཐུབ་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་བོད་པའི་དཔེ་ཡོད་རེད། ད་ཉི་མ་དེ་སྤྲིན་པའི་འོག་ལ་རྟག་པར་བསྡད་ཡ་ཡོད་མ་རེད་ལབ་དགོས་རེད། ད་ཉི་མ་དེ་སྤྲིན་པའི་འོག་ནས་ཐར་ཡ་གི་དུས་ཤིག་ཆགས་ཀྱི་ཡོད་རེད། ཨ་ནི་དེ་ག་ནང་བཞིན་ཟླ་བ་དེ་ཨ་ནི་མུན་པའི་གི་འོག་ལ་རྟག་པར་གནས་ཐུབ་ཀྱི་མ་རེད། ཁོ་ཟླ་བ་དེ་ཉི་མ་གཅིག་ཤར་ཡ་གི་དུས་ཚོད་ཅིག་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ནང་བཞིན་དེང་སང་རྒྱལ་སྤྱིའི་ཆབ་སྲིད་ནང་ལ་འགྱུར་བ་ཤུགས་ཆེན་པོ་ཞེ་པོ་འགྲོ་བསྡད་ཀྱི་ཡོད་རེད། རྒྱ་ནག་ནང་ལོགས་འགྱུར་བ་འགྲོ་བསྡད་ཀྱི་ཡོད་རེད། ད་ང་ཚོ་ཨེ་ཤེ་ཡ་ནང་ལོགས་འགྱུར་བ་ག་ཚོད་འགྲོ་གི་འདུག་དེ་ནི་གཙོ་བོ་གཞོན་སྐྱེས་དེ་ཚོ་གི་འགན་འཁུར་ནས་རེད་བ། ཨ་ནི་ཀྱི་དྲང་བདེན་དང་ལྷག་བསམ་དང་ཨ་ནི་སྙིང་སྟོབས་དེ་འདྲས་ཀྱི་ཐོག་ནས་ཡོང་བསྡད་ཡ་གི་གནས་སྟངས་ཆགས་བསྡད་ཀྱི་འདུག་ཨ་ནི་དེ་ཡིན་དུས་ད་ང་ཚོ་གཅིག་གཅིག་ལ་སྐུལ་མ་གནང་ནས་སེམས་ཤུགས་མ་ཆག་པའི་ཐོག་ནས་ཨ་ནི་སོ་སོའི་མི་རིགས་ཀྱི་བདེ་དོན་འཐབ་རྩོད་གནང་ཡ། ཨ་ནི་མི་རིགས་ཀྱི་ཆོས་དང་རིག་གཞུང་སྐད་ཡིག་སྲུང་སྐྱོབ་གནང་ཡ། ཨ་ནི་དེ་ཚོ་ཐོག་ལ་ཡ་དུས་ཚོད་མང་བ་བཏང་ཐུབ་ན་ཏན་ཏན་གྱི་འོང་ཐུགས་ཕན་ཆེན་པོ་སེལ་གྱི་རེད་བསམ་གྱི་འདུག་དེ་འདྲ་ནི་ངས་དེ་ག་ཚོད་ཞུ་ཡིན། ཨ་ནི་དེའི་རྗེས་ལ་བི་ཌིའོ་དེ་སྟོན་རོགས་གནང་། ཨ་ནི་རྣམ་པ་ཚོ་ཚང་མ་ལ་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། Administration stands on three pillars of democracy, the executive, the judiciary. དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གིས་བོད་མིའི་སྒྲིག་འཛུགས་དང་། བཙན་བྱོལ་སྤྱི་ཚོགས། གཞོན་སྐྱེས་བར་གྱི་འབྲེལ་བ་ཡར་རྒྱས་གཏོང་ཐབས། CTA Exile Community and Youth Cultivating Connections and Active Engagement སྐོར་ལ་བཀའ་སློབ་གནང་རྒྱུ། ད་ད་གིན་ངས་དང་པོ་དེ་འདི་ཞུ་བ་བསམ་སོང་། ད་ད་རིང་ཐེངས་དང་པོ་ཨ་ནི་གཞོན་སྐྱེས་རང་གི་སོ་སོ་རང་གི་བསམ་བཏང་བྱས་ཨ་ནི་རྣམ་པ་ཚོས་ཀྱི་འགན་འཁྱེར་སྣེ་ཁྲིད་ཨ་ནི་མཉམ་ཞུགས་བྱེད་སྟངས་དང་ད་ལས་ཀ་བྱེད་སྟངས་ནི་ཁྱོད་ཚོ་ང་ཚོ་ལས་ཡག་ག་ཤེས་ཀྱི་རེད་བ། ནེཊ་ཝར་ཀིང་ག་འདྲ་བྱེད་དགོས་ཀྱི་ཡོད་མེད། དེ་ཡིན་དུས་ཙམ་པ་ལ་ཡ། གཞོན་སྐྱེས་5000ལྷག་ཞིག་གིས་དེའི་ནང་ལོགས་ལ་ཡ་ད་གང་ལྟར་མཉམ་ཞུགས་མཚོན་བྱེད་ཀྱི་དེབ་སྐྱེལ་བྱས་ཡོད་པ་དང་། ད་ལྟ་དེ་དངོས་སུ་གཞོན་སྐྱེས་1200སླེབས་ཡོད་ཟེར་ཙམ་པ་ངས་ད་རིང་ག་འདྲ་འདྲ་ཤོང་གི་ཡོད་ན་བསམ་སོང་། ཚོགས་ཁང་ནང་ལོགས་ལ། དེ་བྱེད་དུས་ད་ད་ནི་དེ་ཁྱེད་རང་ཚོ་ཕེབས་མཁན་དེ་གས་དེ་ཕེབས་པ་རེད། ཨ་ནི་མ་ཕེབས་མཁན་དེ་གས་ཚོ་ཡང་ཁོ་རང་ཚོ་རྒྱུ་མཚན་ཡོད་ཀྱི་རེད། གཅིག་བྱས་ན་ལས་ཀ་དེ་ལས་གལ་ཆེ་བ་དེ་འདྲ་ཡོད་ཀྱི་རེད་བ། དེ་ཡིན་དུས་ད་རིང་ང་ཚོ་དེ་དཔེར་ན་དཔལ་ལྡན་ཁྲིམས་ཞིབ་པ་ཆེ་བ་རེད། སྐུ་ངོ་ཚོགས་གཙོ་རེད། ང་ཚོ་གསུམ། ད་ལྟ་ང་ཚོ་སྐབས་16པའི་བཀའ་ཤག་རིང་ག་ཁྲིམས་ཀ་བ་གསུམ་ཀ་མཉམ་དུ་བསྡད་བྱས་འདུག་བྱས་ནས་གཞོན་སྐྱེས་ཚོ་ལ་ཡང་སྐད་བཤད་ཡ་གོ་སྐབས། ད་གཞོན་སྐྱེས་ཡིན་ནའི་རེད། སུ་ལ་ཡིན་ནའི་རེད། སྐད་བཤད་ཡ་གོ་སྐབས་ཐེངས་མ་དང་པོ་རེད། ད་རིང་ང་ཚོ་གསུམ་ཀ་མཉམ་དུ་བསྡད་ནས་སྐད་བཤད་ཡ་ཨ་ནི་དེ་འདྲ་ཡིན་དུས་ད་དེ་གོ་སྐབས་དེ་ཡང་སེ་ཡང་སེ་ཡོང་གི་མ་རེད་པ། དེ་ཡིན་དུས་ཨ་ནི་ད་རིང་གོ་སྐབས་བླངས། ཡང་ཚོ་ད་རིང་ཞོགས་ཀས་ལྷན་ཁང་ཁག་ལ་གཟིགས་སྐོར་ཚོ་ཕེབས་པ་རེད་པ། བརྟན་བཞུགས་གྲུབ་པའི་རྗེས་ལ། ཕེབས་པ་རེད་པས། ལྷན་ཁང་ཁག་དེ་བ་ལ་ཡང་མ་མིའུ་ཛི་ཡམ་དེ་བ་ཕེབས་པ་རེད། དེ་སམ་ལྷན་ཁང་ཁག་ལ་འགྲོ་རྒྱུ་རེད་པས། ཨ་ལས་དུས་ཚོད་མ་འདང་བ་རེད། ད་དེང་སང་དུས་ཚོད་མ་འདང་བ་བྱས་ཏེ་རྙོག་དྲ་ཚ་བོ་ཡོད་རེད་ད། ད་དུས་ཚོད་སོ་སོ་སྟོན་དགོས་རེད་མ། ད་རྡ་རམ་ས་ལ་ད་ཡིན་དེ་ཐེངས་གཅིག་སླེབས་ཚར་བ་རེད། སླེབས་ཚར་དུས་ཙམ་པ་ལ་ཡང་དེ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་འདྲ་བོ་དེ་ཆ་ཚང་གཅིག་ད་ལྟ་ང་ཚོ་དེ་སྐུ་ངོ་ཁྲིམས་ཞིབ་པ་ཆེ་བ་དང་ཨ་ནི་དཔལ་ལྡན་ཚོགས་གཙོ་མཆོག་གི་འགྲེལ་བཤད་བསྐྱོན་པ་ནང་བཞིན་བྱས་ནས་སོ་སོ་སོས་ཀྱི་མིག་གིས་མཐོང་བ་ཡིན་ན་ཨ་ནི་ཁྱད་པར་ཞིག་བཟོ་གི་རེད་པ། ད་ད་ལྟ་ང་ལ་ཡ་སྐད་བཤད་ཡ་གི་བརྗོད་གཞི་དེ་ཨ་ནི་གཞོན་སྐྱེས་དང་བོད་མིའི་སྒྲིག་འཛུགས་བར་ལ་ཨིན་ཇིའི་ནང་ལོགས་ལ་ང་དང་པོ་མཐོང་ཡ་དེ་Tibetan Community and the Tibetan Youth འདྲ་བོ་ཞིག་སླེབས་ཤག་ ད་བོད་པའི་སྤྱི་ཚོགས་དང་གཞོན་སྐྱེས་བར་གྱི་འབྲེལ་བ་ཡིན་ན་ཡང་འདི་རིམ་པ་མང་པོ་ཅིག་དབྱེ་བ་ཕྱེ་ཡ་ཡོད་རེད་བ། ཁ་སང་བོད་པའི་སྤྱི་ཚོགས་ཟེར་དུས་ཙམ་པ་ད་ཁྱེད་རང་ཚོ་ག་བ་ག་བ་ནས་ཕེབས་ཀྱི་ཡོད་ནའི་སོ་སོ་སོའི་འཁྲུངས་ས་དང་བཞུགས་ས་དང་ཕྱག་ལས་གནང་ས་ག་བ་ཡིན་པ་ཡིན་ནའི་འདི་སྤྱི་ཚོགས་གཅིག་རེད། ཨ་ནི་རྒྱ་ཆེ་ས་ནས་བྱས་པ་ཡིན་ན་དཔེར་ན་ཨ་མི་རི་ཀ་ནས་ཕེབས་ཀྱི་ཡོད་ན་ཨ་མི་རི་ཀ་ཁྱོན་ཡོངས་ལ་བོད་པ་ག་ཚོད་ཡོད་རེད། བྱང་ཨ་མི་རི་ཀ་ཁྱོན་ཡོངས་ལ་ག་ཚོད་ཡོད་རེད། དེ་ལས་རྒྱ་ཆེ་ཡ་རེད་དོ། ཡོ་རོབ་ཡིན་པ་ཡིན་ན་སོ་སོའི་ལུང་པ་ཨི་ཊ་ལི་ཡིན་ནའི་རེད། ག་བ་བཞུགས་ཀྱི་ཡོད་ནའི་དེ་རྒྱ་གར་ནང་ནས་གཅིག་པ་གཅིག་རྐྱང་རེད། གང་ལྟར་སོ་སོའི་གི་སྐྱེ་ས་ནས་བྱས་ནས་འཚར་ས་ནས་བྱས་ནས་སློབ་གྲྭ་འགྲོ་ས་ནས་བྱས་ནས་ཁོར་ཡུག་ནས་བྱས་ནས་ཚང་མ་ལོག་གི་སོ་སོའི་བསམ་བློ་ནང་ལོགས་ལ་བག་ཆགས་བཞག་ཡོང་གི་རེད་བ། དེ་ཡིན་དུས་ཙམ་པ་ད་དཔེར་ན་ང་རང་ལ་དཔེར་སྦྱར་ནས་བཤད་པ་འདྲ་བོ་ཕྱིན་པ་ཡིན་ན་མང་པོ་ཅིག་ལ་གཅིག་པ་ཡིན་གྱི་རེད་བསམ་གྱི་འདུག་ང་ཚོ་འདྲ་བོ་ཡིན་ན་1966 67་འདི་བ་སྐྱེས་རེད། དེ་དུས་དུས་ཚོད་ཁག་ཁག་རེད། བོད་ས་ཤོར་ནས་ལོ་དྲུག་བདུན་བརྒྱད་མ་འགྲོ་གི་ཡོད་མ་རེད། རྒན་རབས་ཚོས་ཚང་མ་ལོག་བོད་ནང་ལོགས་ལ་གང་བྱུང་བ་དེ་གས་ཚང་མ་དྲན་པ་གསོས་པོ་ཞེ་པོ་ཅིག་ཡོད་རེད་ད་དེ་དུས། བྱས་ཙང་ང་ཚོ་སྤུ་གུ་ཆུང་ཆུང་སྐབས་ནས་ལོ་བཞི་ལྔ་དྲུག་བདུན་ནས་བྱས་ནས་ཨ་ནི་རྒན་པ་ཚོ་གིས་བོད་ཀྱི་སྐོར་ལ་སྐད་ཆ་མང་པོ་བཤད་ཀྱི་འདུག་བ། སྐད་ཆ་བཤད་དུས་ཙམ་པ་ཨ་ནི་ང་ཚོ་ཟུར་དུ་བ་བསྡད་བྱས་ཉན་བསྡད་ཀྱི་ཡོད་རེད། ད་ཡིན་ནའི་ངས་ལབ་ཀྱི་ཡོད། བོད་པའི་གི་གཤིས་ཀ་གཅིག་ཁ་ཤས་ཅིག་ཡག་པོ་ཡོད་མ་རེད། དཔེར་ན་གཞོན་སྐྱེས་དེ་ཚོ་ཇ་སྤྲད་མཁན་མ་འགྲོ་རེད་བ། ཇ་སྔ་མོ་ཞེ་དྲག་འདང་གི་མི་འདུག་ཨ་ནི་སྤུ་གུ་ཆུང་ཆུང་ཇ་འཐུང་རྒྱུ་ཨམ་ཅོག་སྐམ་གྱི་རེད་ལབ། ད་ལྟ་བར་དུ་ཇ་བཏུང་རྗེས་སྤུ་གུ་ཨམ་ཅོག་སྐམ་པ་སུ་བྱུང་ཡོད་རེད་ད། ཡིན་ནའི་ང་ཚོ་བོད་པའི་རྒན་པ་ཚོ་དེ་འདྲས་ལབ་ཀྱི་རེད། ཁ་ཤས་ཀྱིས་འོ་ད་མི་རྒན་པ་སྐད་ཆ་བཤད་ས་ལ་སྤུ་གུ་བསྡད་རྒྱུ་ཡོད་མ་རེད་ཟེར་ལབ་ནས་འདུག་བྱས་བྱས་ཨ་ནི་ཡང་མིན་ན་སྤུ་གུ་གོ་མི་གོ་ཡ་སྐད་ཆ་བཤད་ཀྱི་ཡོད་ཀྱི་རེད་བ། ཡང་དོན་དག་གང་ཕན་ཐོགས་ཡིན་པ་ཡིན་ན་སྤུ་གུ་ཡིན་ནའི་ཉན་བཅུག་པ་ཡིན་ན། ཆུང་ཆུང་ནས་བྱས་ནས་ཨ་ནི་ཀླད་པའི་ནང་ལ་ཡང་བག་ཆགས་ཅིག་བསགས་ཡོང་གི་འདུག་ཨ་ནི་སོ་སོའི་ཕ་མ་ངོས་ནས་ཡིན་པ་ཡིན་ནའི་འོ་ད་གཞུག་མ་ཁྱེད་རང་ཆེན་པོ་ཆགས་སོང་ན་རྒྱལ་བ་རིན་པོ་ཆེའི་ཞབས་ཕྱི་ཞུ་དགོས་རེད་ད། བོད་གཞུང་གི་ཞབས་ཕྱི་ཞུ་དགོས་རེད་ད་ཟེར་ནས་ཡང་སེ་ལབ་དགོས། དེ་དུས་ཙམ་པ་ལ་ཁྱེད་རང་ཕྱུག་པོ་ཆགས་དགོས་རེད་ད་གཅིག་བྱེད་དགོས་རེད་ཟེར་བཤད་མཁན་ཡོད་མ་རེད། ཚང་མ་ལོ་བོད་ལ་ཕར་ལོག་ཡས་ཀྱི་བསམ་བློ་བཏང་བསྡད་ཡོད་རེད་བ། དཔེར་ན་སྤྱིར་རྒྱལ་བ་སྐུ་ཕྲེང་13་པ་1910འི་ལོ་ལ་ཡང་རྒྱ་གར་ལ་བཙན་བྱོལ་ཕེབས་དགོས་བྱུང་བ་རེད། ལོ་གཉིས་ཀ་ལིམ་པོང་དང་རྡོ་རྗེ་གླིང་བཞུགས་པ་རེད། ལོ་གཉིས་ཀྱི་རྗེས་ལ་བོད་ལ་ཕར་ལོག་ཡ་བྱུང་བ་རེད་པ། ད་དེ་ནང་བཞིན་བྱས་ནས་རྒྱལ་བ་སྐུ་ཕྲེང་14་པའི་སྐབས་ལ་བཙན་བྱོལ་ལ་སླེབས་ཚར་ཟེར་ལ་ཁྱེད་རང་ཚོའི་སྤོ་བོ་རྨོ་མོ་ཚོ་ཆགས་ཀྱི་རེད་པ། ང་ཚོའི་པཱ་ལགས་ཨ་མ་ལགས་ཚོ་རེད། ཨ་ནི་མགྱོགས་པོ་ཅིག་ཕར་ལོག་ཡ་རག་གི་རེད་བསམ་རེད་མ་གཏོགས་ད་ལྟ་ནང་བཞིན་ལོ་65་ཞིག་ང་ཚོ་བཙན་བྱོལ་ནང་ལ་བསྡད་དགོས་ཐུག་གི་རེད་བསམ་བསམ་འདྲ་པོ་ཅིག་སུ་གཅིག་གིས་དྲན་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་ལ་ཡང་དཔེར་ན། མི་གཅིག་དང་སྒྲིག་འཛུགས་གཅིག་བར་ཡིན་ནའི་མི་གཅིག་དང་སྤྱི་ཚོགས་གཅིག་བར་ལ་ཡིན་པ་ཡིན་ནའི་འབྲེལ་བ་བཏགས་སྟངས་འདྲ་བོ་དེ་དང་པོ་སོ་སོའི་སྤྱི་ཚོགས་ག་བ་ནང་ལ་སྐྱེས་པ་དེ། དཔེར་ན་ཁྱེད་རང་ཚོ་སོ་སོ་སོ་ལ་དྲི་བ་བཏང་བྱས་ད་རིང་སོ་སོའི་ཕ་མ་ལ་ཡང་རེད་བ། པཱ་ལགས་པཱ་ལགས་བོད་ག་ནས་རེད། ཨ་མ་ལགས་བོད་ག་ནས་རེད། སྤོ་བོ་ག་ནས་རེད། རྨོ་མོ་ག་ནས་རེད། དེ་ཚོ་སྐད་ཆ་དྲིས་མྱོང་མ་མྱོང་། དེ་ཚོ་གཞི་རིམ་གྱི་གནས་ཚུལ་རེད་བ། སོ་སོ་བོད་པ་ཅིག་ཡིན་བསམ་གི་དང་པོ་བོད་པ་ཡིན་པའི་གི་ཞེན་ཁོག་ཅིག་དགོས་རེད། བོད་པ་ཡིན་པའི་ཞེན་ཁོག་དེ་མེད་ན། ཨ་ནི་འདི་ལ་འགན་ཅིག་འཁྱེར་དགོས་བསམ་ཡག་གི་བསམ་བློ་དེ་སླེབས་ཀྱི་མ་རེད། དེ་ཡིན་ཙམ་པ་བོད་ཀྱི་གནས་སྟངས་རྒྱུས་ལོན་བྱེད་དགོས་ཀྱི་འདུག་དེ་ཡིན་ད་ལྟ་ལོ་ཚོད་འདི་ལ་ཡ་ད་སློབ་སྦྱོང་བྱེད་ཡག་གི་དུས་ཚོད་ཡིན་དུས་ང་ཚོའི་སྐབས་ལ་གོ་སྐབས་དེ་འདྲ་ཡོད་མ་རེད། ངས་སྔོན་མ་ལབ་སྟེ། ང་འཛིན་གྲྭ་10་པ་ཐོན་ཚར་ནས་མ་གཏོགས་ཅིག་གི་སྦེ་ལ་ཀུ་པེ་གཞིས་ཆགས་ནས་ཐོན་མ་མྱོང་ད། སྦེ་ལ་ཀུ་པེ་གཞིས་ཆགས་ནས་ཕྱི་ལོགས་འགྲོ་དགོས་ར་མ་མྱོང་། འཛིན་གྲྭ་10་པ་ཐོན་ནས་མ་གཏོགས། འཛིན་གྲྭ་10་པ་ཡིག་ཚད་བཏང་ཚར་བ་དང་ཨ་ནི་སའི་ཀལ་བཏང་བྱས་མེ་སོར་བར་དུ་ཀི་ལོ་མི་ཊར་90་ཐེངས་མ་དང་པོ་ཕྱིན་པ་ཡིན་མ་གཏོགས་ཅིག་གི་ང་ཚོ་ལ་ཨེགས་པོ་ཤར་གང་དགོས་ཅིག་ཡོད་མ་རེད། ད་ད་ལྟའི་དུས་ཚོད་འདི་ལ་འགྱུར་བ་ཞེ་པོ་ཕྱིན་བསྡད་ཡོད་རེད་བ། དུས་ཚོད་ཀྱི་འགྱུར་བ་ཕྱིན་བསྡད་ཡོད་རེད། ཨ་ནི་མཐུན་རྐྱེན་གྱི་འགྱུར་བ་མང་པོ་ཞེ་པོ་ཞིག་འགྲོ་བསྡད་ཡོད་དུས་ཙམ་པ་ལ་ད་ང་ཚོ་ལས་ཁྱོད་ཚོ་ལྷག་ག་ཆགས་དགོས་རེད་བསམ་གྱི་ཡོད་རེད་དེ། ཨ་ལས་ལྷག་པ་ཆགས་པ་ལ་དང་པོ་བསམ་བློའི་ནང་ལོགས་ལ་ཡང་ང་བོད་པ་ཅིག་ཡིན་བསམ་ཡ་ཅིག་དང་། བོད་ཀྱི་གནས་བབ་འདི་སོ་སོའི་རྒྱལ་ཁབ་འདི་མིས་བཙན་འཛུལ་བྱས་ནས་གནས་བསྡད་ཡོད་པ་ཅིག་དང་། ཨ་ནི་འདི་ད་བོད་ནང་ལ་ཡོད་མཁན་གྱི་བོད་མི་འདི་གའི་ནང་ལོགས་ལ་སོ་སོ་གི་ཉེ་ས་སྤུན་ཀྱག་ཕ་མ་སོགས་ཨ་ལས་དང་པོ་གཞན་པ་རྒྱ་ཆེ་ས་ནས་ལྟ་མ་ཐུབ་པ་ཡིན་ནའི་བོད་རིགས་སྤུན་ཟླ་ཟེར་ཡ་དེ་ལྟ་མ་ཐུབ་པ་ཡིན་ནའི་སོ་སོའི་གི་ཉེ་ས་སུ་སུ་འདུག་ད་ལྟའི་བོད་ནང་ལ་སུ་སུ་ལྷག་བསྡད་འདུག་དེ་ཚང་མ་དཀའ་ངལ་མྱངས་བསྡད་ཡོད་པ་ཅིག་བསམ་བློ་ནང་འཁོར་དགོས་རེད་བ། ད་འདི་གའི་འདི་དཀའ་ངལ་ལས་བྲལ་དང་གྲོལ་དགོས་ཀྱི་ཡོད་ན་ཨ་ནི་ང་ཚོ་བསྡད་བསྡད་མཁན་ཚོ་གི་དཀའ་ལས་མ་བརྒྱབ་ན་ཕ་གིར་བསྡད་མཁན་ཚོ་མེ་མདའི་འོག་ལ་བསྡད་བསྡད་ཡོད་རེད་བ། ད་ཏོག་ཙམ་མ་འགྲིག་པ་བྱུང་བ་ཡིན་ན་བཙོན་ཁང་ནང་ལ་འགྲོ་ཡ་རེད་བ། དེ་ང་ཚོ་སྐད་ག་ཚོད་བརྒྱབ་ནས་བཙོན་ཁང་ནང་བླུག་མཁན་ཡོད་མ་རེད་བ། རང་དབང་ལུང་པའི་ནང་བསྡད་བསྡད་ཡོད་རེད་བ། དེ་ཡིན་དུས་ཙམ་པ་ཨ་ནི་འགན་ཅིག་ཡོད་བསམ་ནས་ད་ཨ་མི་རི་ཀ་ལ་ཡོད་ནའི་ཡོ་རོབ་ཡོད་ནའི་ག་བ་ཡོད་པ་ཡིན་ནའི་ཕ་གིའི་མི་སེར་ཆགས་ནས་ཁྱེད་རང་ཚོ་ཕ་གིར་འཁྲུངས་པ་ཡིན་ནའི་ཕ་གིའི་མི་སེར་ཆགས་བསྡད་ཡོད་པ་ཡིན་ནའི་ང་ད་རྒྱལ་བ་རིན་པོ་ཆེས་བཀའ་གནང་ཡ་ནང་བཞིན་མི་ཚེ་འདིའི་ནང་ལ་ཁྱེད་རང་ཚོ་གི་ཤ་དང་ཁྲག་དང་རུས་པ་གསུམ་འདི་བོད་པ་རེད་ད། འདི་འགྱུར་བ་བཏང་ཡ་ཡོད་མ་རེད་ད། ད་མ་འོངས་པའི་བོད་པ་དང་མི་རིགས་གཞན་པ་ཆང་ས་རྒྱབ་རྒྱབ་རྒྱབ་བྱས་ཨ་ནི་བོད་པའི་ཁྲག་དང་རུས་པ་ཚོ་བརླག་བརླག་བརླག་ཕྱིན་བྱས་ཨ་ནི་བརླག་འགྲོ་ན་ནི་གནས་ཚུལ་ཁག་ཁག་རེད་མ་གཏོགས་ཅིག་གིས་གང་ལྟར་མི་གཅིག་སྐད་ཆ་དྲིས་པ་ཡིན་ན་བོད་པ་ཡིན་ལབ་དགོས་བྱེད་ཀྱི་རེད་བ། ཨ་མི་རི་ཀའི་མི་སེར་ཆགས་ཡོད་ནའི་ག་རེ་ཆགས་ཡོད་ནའི། འབྱུང་ཁུངས་བོད། ཨ་ནི་བོད་ག་བ་ཡོད་རེད། བོད་ཆེ་ཆུང་ག་འདྲས་རེད། མི་འབོར་ག་འདྲས་རེད། ཆབ་སྲིད་གནས་སྟངས་ག་འདྲས་རེད། རྒྱ་ནག་གཞུང་ག་རེ་ག་རེ་བྱེད་ཀྱི་ཡོད་རེད། དེ་ཚོ་སྐད་ཆ་དྲིས་པ་ཡིན་ན། ཤེས་ཡ་ཞིག་དགོས་ཀྱི་འདུག་ཨང་། དེ་ཡིན་དུས་ཙམ་པ་ད་ལྟ་བར་དུ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་ད་ལྟ་སྲིད་སྐྱོང་མིང་འཁྱེར་བྱས་ས་གནས་ཕར་ཚུར་སྐོར་སྐྱོད་འགྲོ་དུས་ཙམ་པ་ལ་ཡ་ད་དུས་ཚོད་རྩ་བ་ཉིད་ནས་མ་རག་ནས་བྱེད་ཡ་མི་འདུག་མ་གཏོགས་ཅིག་གིས་གཞན་པ་ཕྱི་རྒྱལ་ཡིན་ནའི་རེད། རྒྱ་གར་ཡིན་ནའི་རེད། སློབ་གྲྭ་ཁག་ཡིན་ནའི་རེད། ག་བ་ཡིན་ནའི་ཚང་མ་ལོག་ལ་ཡ་ངས་བོད་ཀྱི་གཞི་རིམ་གྱི་གནས་ཚུལ་ཚོ་བཤད་ཀྱི་ཡོད། ག་ཚོད་ཨ་ལ་དང་པོ་རྒྱ་ཆེན་པོ་ཞེ་པོ་ཅིག་བཤད་པ་ལ་གཞི་རིམ་གནས་ཚུལ་ཤེས་དགོས་ཀྱི་འདུག་ཨ། དེ་ཡིན་དུས་ད་ཁྱེད་རང་ཚོ་ཚང་མ་ལོག་མཁྱེན་དགོས་ཡ་གཅིག་དེ་གང་ལྟར་སོ་སོ་ས་གནས་ག་བ་ནས་ཕེབས་ཀྱི་ཡོད་ནའི། འགོ་ཁྲིད་ཀྱི་ནུས་པ་ཚང་མ་ལ་ཡོད་རེད། ཡིན་ནའི་ཚང་མ་སྲིད་སྐྱོང་ཆགས་ཡ་ཡོད་མ་རེད། ཚང་མ་ཚོགས་གཙོ་ཆགས་ཡ་ཡོད་མ་རེད། ཚང་མ་དེ་རྐུབ་བཀྱག་གཅིག་གཅིག་མ་དེ་ཡོད་མ་རེད། དུས་ཚོད་རེ་རེ་རེ་ལ། འདི་རེད་དེ། ཡིན་ནའི་ད་སྒྲོམ་གཞི་དེ་ཤེས་དགོས་ཀྱི་འདུག་ཨ། སོ་སོའི་ནང་ཨ་ནི་དེ་ནས་འདི་ཅིག་ལས་རྒྱ་ཆེ་བའི་སྤྱི་ཚོགས་ཨ་ནི་བྱུང་ན་འཛམ་བུ་གླིང་ཡོངས་རྫོགས་ལ་ཡ་བོད་པ་ག་བ་ག་བ་ཡོད་མེད་ཚོ་ཤེས་ཐུབ་ན་དེང་སང་ཀློག་ན་ལམ་སང་ཤེས་ཀྱི་རེད་པ། གུ་གལ་བྱས་ཡོད་རེད། ག་རེ་ཡིན་ནའི་བྱས་ཡོད་རེད་བ། དེང་སང་གུ་གལ་རིན་པོ་ཆེ་ཡོད་རེད། རིན་པོ་ཆེ་ནང་རྩ་ཆེ་ཤོས་གུ་གལ་རིན་པོ་ཆེ་ཆགས་བསྡད་ཡོད། ད་བཀའ་འདྲི་ག་རེ་ཞུས་ནའི་ལན་ཅིག་རྒྱབ་ཡོང་གི་རེད། འོ་དེ་འདྲ་ཡིན་དུས་ཙམ་པ་ལ་ཡ་ཨ་ནི་འདི་རྡ་རམ་ས་ལ་གི་བོད་མིའི་སྒྲིག་འཛུགས་ཀྱི་འདི་ཁྱེད་རང་ཚོའི་གི་ནང་ཆེ་ཤོས་དེ་ཡིན་པ་ཅིག་ལ་ངོས་འཛིན་བྱེད་དགོས། འདི་གའི་ཚང་མ་ལོག་ཁྱེད་རང་ཚོ་ང་ཚོ་ཚང་མ་ལོག་རེད་མ་གཏོགས་ཅིག་གིས་ང་སྲིད་སྐྱོང་ཡིན་ལབ་ན་ང་ལ་བདག་གི་ཡོད་མ་རེད། སྐུ་ངོ་ཚོགས་གཙོ་ཡིན། སྐུ་ངོ་ཁྲིམས་ཞིབ་པ་ཆེ་ཡིན་ཟེར་ང་ཚོ་ལ་བདག་ཡ་ཡོད་མ་རེད། ང་ཚོ་དེ་ལས་ཀ་བྱེད་ཤུལ་རིང་ང་ལ་ང་ཚོས་འགན་འཁྱེར་གི་རེད། ལས་ཀ་དེ་ཚར་བའི་རྗེས་ལ་སོ་སོ་མི་དཀྱུས་མ་གི་ཡིན་ན་ག་རེ་ཡིན་ནའི་འགན་དེ་འཁྱེར་འགྲོ་ཡ་རེད་བ། ད་བོད་སྤྱི་པའི་དོན་དག་ལ་ལས་ཀ་བྱེད་དགོས་ཀྱི་ཡོད་རེད་དེ། ཡིན་ནའི་གོ་གནས་ཡོད་དང་མེད་ཀྱི་གནས་བབ་ཀྱི་ཐོག་ནས་བྱས་ཡོད་རེད་བ། བྱས་ཙང་ང་རང་སྒེར་ལ་ཆ་བཞག་གི་ཡིན་པ་ཡིན་ནའི་ང་བོད་ཀྱི་གྲོས་ཚོགས་དང་སྲིད་བྱུས་ཉམས་ཞིབ་ཁང་འགན་འཛིན། Tibetan Parliamentary and Policy Research Center གི་ལྡི་ལིར་ལོ་བདུན་དང་ཕྱེད་ཀ་ངས་ལས་ཀ་བྱས་པ་རེད། དེའི་ཕྱི་ཤུལ་རིང་ག་ལ་ང་ཚོ་ལོ་རྟག་པར་རེ་འཛིན་གྲྭ་11གི་སློབ་མ་དང་མཐོ་སློབ་ཀྱི་སློབ་མ་རིམ་པ་གཉིས་ལ་དེའི་ཟབ་སྦྱོང་གོ་སྒྲིག་ཞུ་གི་ཡོད་རེད། དེའི་ཟབ་སྦྱོང་གོ་སྒྲིག་ཞུ་དུས་ཉི་མ་དགུ་ཞུ་གི་ཡོད་རེད། ཉི་མ་དགུ་ཞུས་ནས་ཟབ་སྦྱོང་སྤྲོད་མཁན་ཁོ་རང་ཕལ་ཆེར་ད་ཆེས་མཐོའི་མི་སྣ་ཚང་མ་ཕེབས་ཀྱི་ཡོད་རེད། ཕལ་ཆེར་མཁས་པ་ལབ་དགོས་རེད། ད་དངོས་སུ་ལས་ཀ་བྱས་བསྡད་མཁན་37ཞིག་ཡོང་གི་ཡོད་རེད། ལྷན་ཁང་རེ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 ་ནང་གཟིགས་སྐོར་ཕེབས་ཀྱི་ཡོད་རེད། ང་ཚོ་འདི་འགོ་བཙུགས་དུས་ཙམ་པ་ལ་ཡ་བཀའ་བློན་ཁྲི་པ་སློབ་དཔོན་ཟམ་གདོང་རིན་པོ་ཆེ་རེད། དཔེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེས་འགན་འཛིན་ལྷན་ཚོགས་ནང་གསུང་གི་རེད། ད་གཞོན་སྐྱེས་ལ་ཡ་ང་ཚོ་མ་རྩ་བླུག་ཡས་དེ་ནོར་གི་ཡོད་མ་རེད། ད་འདི་long term investment རེད། ད་ཟེར་ན་གཞོན་སྐྱེས་ནང་ལོགས་ལ་ད་ང་ཚོ་རྒན་གོག་ཀླད་པ་བཟོ་བཅོས་རྒྱག་ཡས་མེད་རྒྱུ་ཚོ་ལ་ཞུ་ཞུ་ཅིག་བཤད་ནས་ཕན་ཐོགས་ཡས་གང་ཡང་ཡོད་མ་རེད་བ། ད་གཞོན་པ་ཚོ་ད་འགན་འཁྱེར་ཡ་དང་བསམ་བློ་བཏང་ཡ་དང་ག་རེ་ཡིན་ནའི་བྱས་ཡོད་དུས་ཙམ་པ་ལ་ཡ་ཨ་ནི་ཟབ་སྦྱོང་རིམ་པ་མང་པོ་ཅིག་ཚོགས་ཀྱི་བརྒྱུད་རིམ་ནང་ལོགས་ལ་ཡ་སོ་སོ་སོ་ལ་ཞེ་པོ་ཅིག་རག་ལས་ཀྱི་འདུག་བ། མི་སོ་སོ་ལ། བྱས་ཙང་ངས་ཟམ་གདོང་རིན་པོ་ཆེའི་དཔེ་དེ་གཅིག་བཞག་གི་ཡོད། ཟམ་གདོང་རིན་པོ་ཆེ་ཐེངས་གཅིག་ང་ཚོ་བོད་པའི་གཞོན་སྐྱེས་ཚོས་ཀྱིས་བོད་པའི་འཐབ་རྩོད་ལ་འགན་ག་རེ་འཁྱེར་དགོས་རེད་ཟེར་ཡག་གི་བརྗོད་གཞིའི་ཐོག་ནས་རིན་པོ་ཆེས་བཀའ་སློབ་གནང་རོགས་བྱེད་ཟེར་ང་ཚོ་ཞུས་པ་རེད། རིན་པོ་ཆེས་ཡུན་རིང་པོ་ཅིག་བཀའ་སློབ་གནང་བ་རེད། ཡིན་ནའི་ཁྱེད་རང་ཚོ་གི་འགན་འདི་རེད་ཟེར་ནས་རིན་པོ་ཆེ་གིས་ཚིག་གཅིག་གསུངས་ཡོད་མ། ག་རེ་ཟེར་ན་རིན་པོ་ཆེ་མཁས་པ་རེད་བ། བཀའ་སློབ་ག་རེ་གནང་ནས་དང་པོ་provocation བྱེད་ཀྱི་འདུག་བ། ཕར་ཕྱོགས་དེ་འདྲོག་འགྲོ་ཡ་བྱས་ཨ་ནི་བསམ་བློ་བཏང་དགོས་ཐུག་གི། རིན་པོ་ཆེ་དེ་ག་རེ་བྱས་ནས་གསུང་གི་ཡོད་རེད་ཟེར་ཡ་ཅིག་ཡོད་རེད་བ། དེ་ཡིན་དུས་རིན་པོ་ཆེ་གི་ཚིག་གཉིས་དེ་འགྲེལ་བཤད་བསྐྱོན་ནས་ད་མང་པོ་ཅིག་གསན་ཡོད་ཀྱི་རེད། ངས་དེ་སྔོན་ལ་མང་པོ་ལབ་བསྡད་ཀྱི་ཡོད། དེ་ཁ་སང་ང་རང་ལ་ཡ་ཁོ་འཇུག་པོ་འདྲ་བྱུང་། རིན་པོ་ཆེ་གི་ཚིག་གཉིས་དེ་འགྲེལ་བཤད་བསྐྱོན་པ་རེད། བོད་པའི་ཚིག་ནང་ལོགས་ལ་ལས་འགན་ཟེར་ཡ་དེ། ཨིན་ཇིའི་ཚིག་ནང་ལོགས་ལ་responsibility ཟེར་ཡ་དེ་གཉིས་གཉིས། ཕྱེ་གནང་བྱས། དབྱེ་བ་ཕྱེ་གནང་བྱས། ཨ་ནི་བོད་པའི་གི་ལས་འགན་ཟེར་དུས་ལས་ཀ་བྱེད་དགོས་ཡ་ཅིག་སོ་སོ་རང་གིས་དང་དུ་བླངས་ནས་སོ་སོ་རང་གིས་ཀུན་ནས་བསླངས་ནས་འདི་བྱེད་དགོས་ཀྱི་འདུག་བསམ་བྱེད་ག་འགྲོ་གི་ཡོད་རེད་བ། ལས་འགན་ཟེར་ཡ་དེ། ད་ཨིན་ཇིའི་ཚིག་དེ་responsibility ཟེར་ཡ་དེ་ཚིག་གི་འབྱུང་ཁུངས་ཁོ་རང་response ཟེར་ཡ་དེ་ནས་ཡོང་གི་འདུག་བ། response ཟེར་དུས་མི་གཅིག་གིས་ཁྱེད་རང་བྱེད་ཨ་མ་བྱེད་ཨ་ཟེར་ལབ་ན་ཨ་ནི་ཚུར་response བྱེད་ཡ་དེ་རེད་བ། དེ་ཡིན་དུས་ཐ་སྙད་བེད་སྤྱོད་བཏང་སྟངས་ཁོ་རང་གི་ཐོག་ནས་ཨ་ནི་བསམ་བློའི་གི་འཁྱེར་སོ་དེ་སྟོན་ཐུབ་ཀྱི་ཡོད་རེད་ཟེར་ཡ་གི་ཁྱད་པར་དེ་རིན་པོ་ཆེ་གི་སྡོམ་དེ་ག་རེ་བསྐྱོན་པ་རེད་ཟེར་ན། ང་ཡི་བོད་པ་ཅིག་རེད། ཁྱེད་རང་ཚོ་ཡི་ཚང་མ་བོད་པ་ཅིག་རེད། དེ་ཡིན་དུས་ང་བོད་པ་གཅིག་གིས་བོད་པ་གཞན་པ་གཅིག་ལ་ཁྱོད་རང་གི་ལས་འགན་འདི་རེད་ད་ཟེར་ནས་བཤད་མཁན་དེ་ང་མ་རེད་གསུངས་པ་རེད། གོ་རྒྱུ་འདུག་མི་འདུག་ད་འདི་རང་གང་བསམ་བཏང་ཨ། དོ་དགོང་མ་ཉལ་སྔོན་ལ་རིན་པོ་ཆེ་འདི་ག་རེ་གསུང་གི་ཡོད་རེད། རེད་བ། དེ་ཡིན་དུས་ཙམ་པ་ད་སོ་སོ་བོད་པ་ཅིག་ཡིན་བསམ། སོ་སོ་དམིགས་བསལ་ལས་འགན་ཅིག་ཡོད་བསམ་པ་ཡིན་ན། ཨ་ནི་དེ་ལ་དཔག་པའི་གི་ཨ་ནི་སོ་སོས་དོ་སྣང་སྤྲད་ཡ། རེད་བ། ཆབ་སྲིད་ནང་ལ་ཡར་འགྲོ་དགོས་ཀྱི་འདུག་བསམ་ན། ང་ཚོ་འདྲ་བོ་ཕྱིན་པ་ཡིན་ན་ད་ཐོག་མ་ནས་ཆབ་སྲིད་རང་ལ་འགྲོ་ཡ་ཞེས་ཕལ་ཆེར་སྐུ་ངོ་གིས་དེ་འདྲ་ཡིན། བོད་ནས་ཚུར་ཕེབས་རེད། སྐུ་ངོ་ཡིན་ན་འཛིན་སྐྱོང་ནས་ཡར་ཕེབས་ཡོང་རྒྱུ་རེད། ད་ང་གཉིས་གཉིས་ཀ་སྤྱི་འཐུས་ནས་ཡར་ཡོང་རྒྱུ་རེད་བ། འདུག་ཟིན་བསམ་པ་ཆབ་སྲིད་རང་ལ་ད་ཆབ་སྲིད་སྤྱི་བཏང་བོད་སྤྱི་པའི་རྩ་དོན་ཁོ་རང་ཆབ་སྲིད་ཆགས་ཀྱི་ཡོད་རེད་དེ། ཡིན་ནའི་ང་ཚོ་དེའི་ལས་ཀ་བྱེད་སྟངས་དེ་འཛིན་སྐྱོང་ནང་བྱེད་ཀྱི་ཡིན་པས། སྤྱི་འཐུས་ནང་བྱེད་ཀྱི་ཡིན་པས། ཁྲིམས་ལུགས་དབང་འཛིན་ནང་བྱེད་ཀྱི་ཡིན་པས། དེ་ན་ཀ་བ་གསུམ་ད་འདིའི་གི་ཁྱབ་ཁོངས་ཀྱི་སྡེ་ཚན་ག་ཚོད་ཡོད་མེད། དེ་ཡིན་དུས་ཙམ་པ་བོད་མིའི་སྒྲིག་འཛུགས་ནང་ལ་བསྡད་ནས་ལས་ཀ་ག་རེ་བྱས་འདུག་རེད་བ། ད་ཕྱི་རྒྱལ་ལ་ཡོད་མཁན་བྱས་ན་དེའི་གཞུང་ཞབས་ཡོང་ཐུབ་རེད་ཡོང་ཐུབ་མ་རེད། ཁག་པོ་རེད་བ། ཆ་རྐྱེན་མང་པོ་ཚང་དགོས་རེད་བ། བི་ཛ་དང་ཅིག་མང་པོ་ཞིག་རྙོག་དྲ་ཡོད་རེད། དེ་ཡིན་དུས་ང་ཚོ་བོད་པའི་སྤྱི་ཚོགས་དེ་ཞེ་པོ་ཅིག་འཐོར་བསྡད་ཡོད་དུས་ཙམ་པ་ལ་ད་སོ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 ་ངོ་ཤེས་པ་བྱས། And you understand your position in the community. རེད་བ། ཨ་ནི་འདི་ཀོ་མུ་ནི་ཊི་ནང་ག་རེ་བྱེད་ཡ་འདུག་རེད་བ། བོད་མིའི་སྒྲིག་འཛུགས་ནང་འཛུལ་བ་ཡིན་ན་ག་རེ་བྱེད་ཡ་འདུག་བོད་མིའི་སྒྲིག་འཛུགས་ཀྱི་ཕྱི་ལོགས་ལ་བསྡད་པ་ཡིན་ན་ག་རེ་བྱེད་ཡ་འདུག་དཔེར་ན་སོ་སོ་སྒེར་གཅིག་པུ་གཅིག་པོ་ཅིག་སློབ་སྦྱོང་བྱས། ཨེམ་ཆི་ཐོན། ཨིན་ཇི་ནི་ཡར་ཐོན། ག་རེ་ཐོན་གྱི་ཡོད་ནའི་དེང་སང་ད་ག་རེ་ཟ་ཊེག་ནི་ཤན་ག་རེ་ཐོན་གྱི་ཡོད་པ་ཡིན་ནའི་རེད་བ། བོད་སྤྱི་པའི་དོན་དག་ལ་དཔེར་ན་གསུམ་བཅུའི་དུས་དྲན་སྐད་རྒྱག་ག་འགྲོ་ཡ་དང་དེ་འདྲས་ཡོང་གི་མེད་པ་ཡིན་ན་སོ་སོའི་ཡོང་འབབ་ནས་བོད་མིའི་སྒྲིག་འཛུགས་ལ་ཡ་ཏོག་ཙམ་ཞིག་བརྒྱ་ཆ་གཅིག་ཕུལ་གྱི་ཡིན་ནའི་རེད། གཅིག་ཕུལ་བ་ཡིན་ན་དེ་ལ་ལས་ཀ་བྱེད་མཁན་དེ་ལ་གཅིག་ཕན་འགྲོ་གི་རེད་བ། ཡིན་གཅིག་མིན་གཅིག་ལམ་ཁ་ལ་མར་ཐོན་སྐད་རྒྱབ་བྱེད་མ་ཐུབ་པ་ཡིན་ནའི་གནས་སྟངས་ཀྱི་དབང་གིས་སོ་སོའི་ལས་ཀ་ཡག་པོ་ཡོད་པ་བྱས་གླ་ཆ་ཡག་པོ་ཡོད་ན་གླ་ཆ་དེ་ནས་དུམ་བུ་གཅིག་བོད་མིའི་སྒྲིག་འཛུགས་ལ་ཕུལ་གྱི་ཡིན་ནའི་རེད། ཡང་མིན་ན་བོད་པའི་སྤུ་གུ་གཅིག་གི་སློབ་སྦྱོང་སྦྱིན་བདག་བྱེད་ཀྱི་ཡིན་ནའི་རེད། ག་རེ་བྱེད་ཀྱི་ཡིན་ནའི་དེ་འདྲ་གཅིག་བྱེད་པ་ཡིན་ན་གང་ལྟར་བོད་པ་གཅིག་ཡིན་པའི་གི་གོ་དེ་ཆོད་པ་རེད་ལབ་ཀྱི་ཡོད། ད་ག་རེ་བྱེད་མ་བྱེད་ལབ་མཁན་དེ་སོ་སོའི་གི་དོ་སྣང་དང་དབྱིངས་དང་མང་པོ་ཅིག་ལ་རག་ལས་ཀྱི་རེད་མ་གཏོགས་ཚང་མ་ལོག་གཅིག་པ་བྱེད་དགོས་རེད་ཟེར་ན་ནི་ཡོང་ཡ་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་སོ་སོའི་གི་དོ་སྣང་དང་དབྱིངས་ག་རེ་ཡིན་པ། བོད་མིའི་སྒྲིག་འཛུགས་ནང་ལ་ག་རེ་བྱེད་ཡ་འདུག་ད་ལྟ་ཡིན་ནའི་ང་ཚོ་བྱེད་ཡ་མང་པོ་ད་ལྟ་ཁྱེད་རང་ཚོ་ནེཊ་ཝར་ཀིང་དེ་འགོ་ཚུགས་བཞག་ཡོད་དུས་ཙམ་པ་ལ་ངའི་རེ་བ་ཅིག་ཞུ་དགོས་བསམ་ཞིག་ད་རིང་ཁྱེད་རང་ཚོས་རོགས་པ་བྱེད་ཐུབ་ན། ད་ལྟ་བར་དུ་ང་ཚོའི་གཞོན་སྐྱེས་ཚོ་ལ་སྙོབ་ཡག་གི་ཐབས་ཤེས་མང་པོ་བྱས་པ་རེད། ཡིན་ནའི་ཁྱེད་རང་ཚོས་ཀྱི་མི་5000་ལྷག་ཞིག་བྱས་ཏེ་བྱུང་ཡོད་མ་རེད། ང་ཚོ་ཝི་ཊེག་ལ་ཡིན་པ་ཡིན་ནའི་ད་ལྟ་750 800་ཞིག་གིས་ས་ཡིག་བརྒྱབ་ཡོད་རེད། ད་མེམ་བར་ཆགས་བསྡད་ཡོད་རེད། དེ་ཡིན་དུས་ཙམ་པ་སྒྲིག་འཛུགས་ཤིག་ནང་ལ་ཡོད་པ་ཡིན་ན་ཁོ་རང་བཙན་དབུ་མ་གི་ཁྱད་པར་མེད་པ་བྱས་ནས་རེད་བ། སྒྲིག་འཛུགས་ཤིག་ནང་ལ་ཡོད་ན་ཡང་ཕར་ཅིག་བཤད་ག་འགྲོ་དུས་ཙམ་པ་ལ་ངོ་ཚབ་མཚོན་ཡས་ཅིག་ཡོད་རེད་བ། སྒྲིག་འཛུགས་མེད་ན་སོ་སོ་རང་གིས་བྱེད་དགོས་ཡ་གནས་སྟངས་ཆགས་ཀྱི་འདུག་བ། དེ་ཡིན་དུས་སོ་སོ་རང་གིས་བྱེད་ཡ་ཡིན་པ་ཡིན་ན་ག་རེ་ག་རེ་ག་རེ་བྱེད་ཡ་འདུག་ར། སྒྲིག་འཛུགས་གཅིག་གི་འོག་ལ་བསྡད་པ་ཡིན་ན་རང་དབང་ཡོད་པའི་གི་སྒྲིག་འཛུགས་གཅིག་འོག་ལ་བསྡད་པ་ཡིན་ན་ཡང་ག་རེ་ག་རེ་བྱེད་ཡ་འདུག་དཔེར་ན་ཕྱི་རྒྱལ་ལུང་པ་སོ་སོ་སོ་འདྲ་བོ་ཕྱིན་པ་ཡིན་ན་ཚང་མ་ལོག་གཅིག་པ་བྱས་བསྡད་ན་འགྲིག་གི་ཡོད་མ་རེད། བོད་རིགས་ཚོགས་པ་གཅིག་ཡོད་པ་རེད་བ། སྔས་མ་ནས་ཡོད་པ་རེད། འདིའི་འོག་ལ་ཚོགས་པ་ཆོལ་ཁ་གསུམ་འདི་འདྲ་ཡོད་པ་རེད། ད་ག་ཚོགས་པ་ཚང་མ་ཡོད་མེད་ད་ཁྱད་པར་ཡོད་མ་རེད། ད་དཔེར་ན་ནིའུ་ཡོག་འདྲ་བོ་དེ་ནས་ཚོགས་པ་ཁོ་རང་28 29་དེ་འདྲ་ཡོད་རེད། རེད་བ། ཁ་ཤས་ལ་ནི་ཉུང་ང་ཡོད་རེད། དེ་ཡིན་དུས་ཙམ་པ་ལ་འདིའི་སྤྱི་ཚོགས་དེ་མགོ་ཚོས་པ་བྱས། ཨ་ནི་སྤྱི་ཚོགས་འདིའི་ནང་ལོགས་ལ་སོ་སོ་འགན་ག་འདྲས་འཁྱེར་ཐུབ་ས་རེད། འདིའི་བསམ་བློ་བཏང་ཡ་འདུག་བ། དང་པོ་ཤར་རྒྱག་རྡ་རམ་ས་ལ་ལ་ཡ་བཀའ་བློན་མ་ཆགས་ན་དང་པོ་ཡ་འོག་ནས་གོམ་པ་རྒྱག་ནས་ཡོང་དགོས་རེད་བ། ས་སྐས་འཛེག་འཛེག་ནས་ཡོང་དགོས་དུས་ཨ་ནི་སྤྱི་ཚོགས་འདིའི་ནང་ལ་མཚམས་མཚམས་རྙོག་པོ་ཡོད་རེད། ཡིན་ནའི་བཟོད་བསྲན་བྱ་དགོས་རེད། ད་ང་ཚོ་ང་ཕྱི་རྒྱལ་འགྲོ་དུས་ཙམ་པ་ལབ་གི་འདུག་སྤུ་གུ་ཚོས་རྒན་པ་ཚོ་ཡང་1959་ནས་འགོ་བཙུགས་ཀྱི་རེད། མགོ་ན་བཅུག་གི་རེད། དེ་ལས་ཕུཊ་བོལ་རྩེ་ག་འགྲོ་ན་སྐྱིད་ཀྱི་རེད་ལབ་ནས། ཨ་ནི་རྩེད་མོ་རྩེ་ག་འགྲོ། ཚོགས་འདུ་མ་ཡོང་། སྐད་ཆ་མ་ཉན་བྱས་འདུག་བྱེད་ཀྱི་འདུག་བ། དེ་ཡིན་དུས་ཏོག་ཙམ་བཟོད་བསྲན་དགོས་རེད་མ་གཏོགས་ཡང་བཟོད་བསྲན་བྱས་མེད་ན་ཨ་ནི་མི་རབས་གཉིས་ཀྱི་བསམ་བློ་བར་ལ་མཐུན་མ་མཐུན་འདྲ་བོ་དེ་འདྲ་བྱུང་ན་དེ་ཚོ་ལ་ཟམ་པ་བྱེད་ཐུབ་དགོས་རེད་བ། ཟམ་པ་བྱེད་ཐུབ་མཐུན་གྱི་མི་འདུག་ཟེར་ད་ནི་ང་ཚོ་རྒྱང་ཐག་རིང་པོ་བསྡད་ཡ་མ་རེད་བ། ང་ཚོའི་སྤྱི་ཚོགས་བསམ་བློ་ག་རེ་བཏང་པ་ཡིན་ནའི་ཨིན་ཀླུ་སིབ་ཚང་མ་ཚུད་པ་བྱེད་ཡ། རེད་བ། ཕོ་མོ་ཁྱད་པར་མེད་པ་ཚང་མ་ད་གིན་གསུངས་པ་ནང་བཞིན་རེད། དེ་ཡིན་དུས་ཚང་མ་ཚུད་པ་བྱེད་མཉམ་དུ་ཁྲིད་ནས་ག་འདྲ་བྱེད་དགོས་ཀྱི་འདུག་ད་ད་ལྟ་ཁྱེད་རང་ཚོ་ལ་ནི་ཁོར་ཡུག་ཡག་པོ་ཞེ་པོ་ཅིག་དཔེར་ན་ང་ཚོ་འདི་ནང་ལ་ང་ཚོ་འདི་ཅིག་དགོས་ཀྱི་འདུག་རི་སོར་སི་པུལ་ཅིག་དགོས་ཀྱི་འདུག་གཞོན་སྐྱེས་ནང་ལོགས་ལ། ད་ལྟ་ཨ་མི་རི་ཀ་ཡིན་ན་ཨ་ནི་Young Professionals Group དེ་འདྲ་ཡོད་རེད། དེ་ནས་ཡིན་ན་དཔེར་ན་ང་ཚོ་ཁ་སང་ངས་དཔེ་འདི་བཞག་གི་ཡོད། ད་འདི་simple to understand། དཔེར་ན་ཤེས་རིག་ལས་ཁུངས་འདྲ་བོ་བྱས་ན། We have to make lot of animated movies for young Tibetans. But we are looking for resources which we don't have here in Dharamsala. རྡ་རམ་ས་ལ་རག་གི་དེ་མེད་དུས་ད་ཕྱི་རྒྱལ་ལ་ཡོད་མཁན་དཔེར་ན་ཨེ་ནི་མེ་ཤུན་སྒང་ལས་ཀ་བྱེད་མཁན་བོད་པ་ག་ཚོད་ཡོད་རེད། ར། འདི་གི་ལོ་གཅིག་ནང་ལོགས་ལ་ཆུ་ཚོད་ཁ་ཤས་ཤིག་སྟོན་ཐུབ་ཀྱི་རེད་སྟོན་ཐུབ་ཀྱི་མ་རེད། བོད་པའི་སྤྱི་པའི་དོན་དག་ལ། ཤེས་རིག་ལས་ཁུངས་ཀྱི་སྒྲུང་ཅིག་ཡོད་པ་ཡིན་ན་ཀེ་རེག་ཊར་བཟོས་བྱས་ཨ་ནི་ཨེ་ནི་མེ་ཤུན་བཟོས་ནས། ད་དཔེར་ན་ངས་འདི་ག་རེ་བྱས་ནས་ལབ་དགོས་རེད་ཟེར་ན་ང་ཕྱི་རྒྱལ་མང་པོ་འགྲོ་གི་ཡོད་རེད། ངོ་ཤེས་པ་མང་པོ་ནང་བསྡད་ཀྱི་ཡོད་རེད། ཁྱེད་རང་ཚོ་ཧ་གོ་གི་རེད་བ་གནས་སྟངས། སྤུ་གུ་ཆུང་ཆུང་ནས་བྱས་ནས་ཊི་ཝི་སྤར་བྱས་ཨ་ནི་ཕྱི་རྒྱལ་སྐད་ཅིག་བསྟན་ནས་བཞག་གི་འདུག་ཨ་ནི་སྐད་དེ་ཨིན་ཇི་མ་གཏོགས་ཤེས་ཀྱི་མ་རེད། བཟོ་ལྟ་དེ་ཕྱི་མ་གཏོགས་ཅིག་གི་བོད་པའི་གི་བཟོ་ལྟ་དེ་འདྲ་མཐོང་ཡ་ཡོད་མ་རེད་བ། ཨ་ནི་ཆུང་ཆུང་སྒང་ནས་བག་ཆགས་ཁོ་རང་ད་ག་རང་བཞག་འགྲོ་གི་འདུག་དེ་ཡིན་དུས་ཙམ་པ་འདི་ཚོ་ཚང་མ་ལོག་ང་ཚོ་ཏོག་ཙམ་ཞིག་ཁོ་ཅིག་བོད་པའི་སྤྱི་ཚོགས་ད་ནི་ཚུར་རུག་རུག་ཅིག་བཟོ་ཐུབ་ཡ་ད་དེ་འདྲ་བྱས་པ་ཡིན་ན་ཨ་ནི་གཞོན་སྐྱེས་སོ་སོ་སོའི་གི་སྤྱི་ཚོགས་དང་པོ་ཕ་གིའི་བསྡད་ས་དེ་ནང་ལོགས་ལ་ག་རེ་བྱས་འདུག་དེ་ནས་ཉམས་མྱོང་བསགས། དཔེར་ན་དེ་འཆི་མེད་ལྷ་མོ་འདུག་བ། འཆི་མེད་ལྷ་མོ་ད་འདིར་སླེབས་ཡོད། འཆི་མེད་ང་ཚོགས་གཙོ་བྱས་ནས་ཕ་གིའི་ཁེ་ན་ཌ་འགྲོ་དུས་ཙམ་པ་ལ་ཁོང་ལོ་ཆུང་ཆུང་རེད། ལོ་ཆུང་ཆུང་ནས་བྱས་ནས་མཐོ་སློབ་འགྲིམ་གྱིན་འགྲིམ་གྱིན་ཨ་ནི་ཕ་གིའི་བོད་རིགས་སྤྱི་མཐུན་ཚོགས་པའི་ནང་ལོགས་ལ་རྒྱུན་ལས་འགན་འཁྱེར་བསྡད་པ་རེད། བོ་སི་ཊོན་ལ་བུ་མོ་ཆུང་ཆུང་ལོ་ཆུང་བ་ཅིག་ཡོད། དེ་བྱེད་དུས་ཙམ་པ་ལ་ལོ་ཆུང་ཆུང་ནས་མཐོ་སློབ་འགྲིམ་གྱིན་འགྲིམ་གྱིན་ལ་ཨ་ནི་ཕ་གིའི་མཐོ་སློབ་ནང་ལོགས་ལ་ཡང་བྱས་ལི་ཌར་ཤིབ་རོལ་ལེན་པ་རེད་བ། ཡིན་ནའི་མཐོ་སློབ་འགྲིམ་གྱིན་འགྲིམ་གྱིན་བོད་རིགས་སྤྱི་མཐུན་ཚོགས་པ་ནང་མི་རྒན་པ་ཚོ་མཉམ་དུ་ལས་ཀ་བྱས་ནས་ཨ་ནི་མི་རྒན་པ་ཚོ་མཉམ་དུ་ཉམས་མྱོང་ཡིན་ནའི་རེད། ཡག་ག་སྡུག་ག་གཉིས་ཀ་ཡོང་གི་རེད། ད་ཚང་མ་ཡག་ག་རྐྱང་རྐྱང་མ་རེད། བྱས་ཙང་ཡག་ག་སྡུག་ག་ཚང་མ་ནས་ཨ་ནི་བསླབ་བྱ་ལེན་གྱིན་ལེན་གྱིན་ལེན་གྱིན་བྱས་བྱས་ཨ་ནི་སོ་སོ་སོ་ལས་ཀ་བྱེད་ཐུབ་ཡག་གི་ལམ་ཁ་སྒང་ལ་འགྲོ་ཐུབ་ཀྱི་འདུག་ཨ། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཨིན་སི་པི་རེ་ཤན་ལེན་ཡ་མང་པོ། ད་རིང་ཁྱེད་རང་ཚོ་དེ་རྡ་རམ་ས་ལ་ཡོང་དགོས་ཡ་གི་བསམ་བློ་ཁོ་རང་ག་འདྲས་འཁོར་སོང་ལབ་ཡ་འདི་གཅིག་པུ་ལ་བལྟས་པ་ཡིན་ན། ཨ་ནི་རྒྱལ་བ་རིན་པོ་ཆེ་བཀའ་དྲིན་ཆེན་པོ་ཡིན་པ། དེ་ཚོ་བསམ་བློའི་ནང་ལ་འཁོར་གྱི་ཡོད་པའི་རྒྱུ་མཚན་ལ་བརྟེན་ནས་ཁྱོད་ཚོ་དེབ་སྐྱེལ་བྱས་པ་རེད་བ། ད་ནི་དེ་ཡོང་བ་རེད་བ། བྱས་ཙང་ད་འདི་ཡོད་བསྡད་པ་འདི་སྒང་ལ་ཡ་ཨ་ནི་ཏོག་ཙམ་སྣོན་པ་བརྒྱབ་བྱས། ད་འདིར་ཡོང་དུས་ཙམ་པ་ཨ་ནི་ཕར་ཚུར་ལྷན་ཁང་ཁག་གཟིགས། དེ་བ་གཞུང་ཁོངས་མ་ཡིན་པའི་སྒྲིག་འཛུགས་ད་ནི་གཞོན་ནུ་ཚོགས་གཙོ་ཁོང་ཚོའི་དེ་བ་ཕེབས་བསྡད་དེ་བ། གཞོན་ནུའི་ལས་ཁུངས། བུད་མེད་ལས་ཁུངས། དེ་བ་ཅིག་ཚོགས་པ་ཚོའི་ལས་ཁུངས་ཚོ་གཟིགས་ག་རེ་ག་རེ་བྱེད་ཀྱི་འདུག་ཡང་ཡིན་གཅིག་མིན་གཅིག་ཚང་མ་ལོ་བོད་མིའི་སྒྲིག་འཛུགས་ནང་ལས་ཀ་བྱས་རག་གི་མ་རེད། ག་རེ་ཟེར་ང་ཚོ་མི་600་ཙམ་མ་གཏོགས་ཡོད་མ་རེད་ལས་བྱེད། ས་གནས་ལ་ཡ་ལས་བྱེད་300་400་ཅིག་ཡོད་རེད། མི་1000་ཙམ་མ་གཏོགས་ལས་ཀ་སྤྲད་ཐུབ་ཀྱི་ཡོད་མ་རེད་བ། ཕྱི་རྒྱལ་ལ་ཡོད་མཁན་ཚོ་ཡང་རྒྱ་གར་གླ་ཆ་ནི་འདང་གི་མ་རེད་བ། དེ་ད་དེ་འདྲའི་གནས་སྟངས་མང་པོ་ཡོད་དུས་ཙམ་པ་ལ་ཨ་ནི་བོད་མིའི་སྒྲིག་འཛུགས་དེ་ག་རེ་རེད་དོ་དེ་སྒྲོམ་གཞི་ཆ་ཚང་ཤེས་པ་བྱས། ཨ་ནི་སོ་སོའི་སྤྱི་ཚོགས་དེ་བསྡད་ས་དེ་ཤེས་པ་བྱས། ཨ་ནི་དེའི་ནང་ལོགས་ནས་སོ་སོའི་གི་འཇོན་ཐང་ག་རེ་རྩལ་ག་རེ་རེད། ག་རེ་ཀོན་ཊི་བིའུ་ཊི་བྱེད་ཐུབ་ས་རེད། ཞབས་འདེགས་ག་རེ་ཞུ་ཐུབ་ས་རེད། འདི་ལ་ཕོ་ཀ་སི་བྱས་ནས་བྱེད་ཐུབ་པ་ཡིན་ན་ཨ་ནི་སོ་སོའི་འཚོ་བ་དེ་སྐྱེལ། ཨ་ནི་སྤྱི་པ་ལ་ཕན་པ་གཉིས་ཀ་བྱེད་ཐུབ་ཡ་དེ་འདྲའི་གི་དགོངས་པ་བཞེས་ཐུབ་པ་ཡིན་ན་ཨ་ནི་ང་ཚོ་ཡག་པོ་འགྲོ་ཐུབ་ཀྱི་རེད། དེ་མ་གཏོགས་ཡང་རྣམ་པ་ཚོ་གཞོན་སྐྱེས་ཚང་མ་ལོ་སོ་སོའི་འཚོ་བ་རྐྱང་རྐྱང་ཞིག་སྒང་ལ་བསམ་བཏང་ཕྱིན་རྗེས་ཨ་ནི་བོད་མིའི་སྒྲིག་འཛུགས་དང་ཚང་མ་བརྗེད་ན་བོད་མིའི་སྒྲིག་འཛུགས་ཁོ་རང་ཡོད་མེད་མེད། བོད་མིའི་སྒྲིག་འཛུགས་མེད་ན་འཐབ་རྩོད་མེད་རེད། གཞུང་མང་འཐབ་རྩོད་འགོ་ཁྲིད་མཁན་ཡོད་མ་རེད། རེད་བ། དེ་ཡིན་དུས་ང་ཚོ་ཚོགས་གཙོ་དེ་ལ་ད་ལྟ་བོད་མིའི་སྒྲིག་འཛུགས་འགན་འཁྱེར་མཁན་ཚོ་ཡིན་པ་ཡིན་ནའི་ང་ཚོ་སྒྲིག་འཛུགས་དེ་ཁྱོན་ཡོངས་ནས་ད་ལྟ་གཅིག་པོ་གི་དགོས་མཁོ་ནིཌ་དང་དེ་ཚོ་གཅིག་པོ་མ་ཡིན་པ་མ་འོངས་པ་ཕུགས་རྒྱང་རིང་པོ་ལ་ཡ་ང་ཚོ་ག་འདྲས་ཕན་ཐོགས་ས་རེད། ལས་ཀ་དེ་ཚོ་ཚང་མ་འདུག་བཞིན་བསམ་བཏང་དགོས་རེད་མ་གཏོགས་ད་ལྟ་གཅིག་པོ་ལ་ཡ་ཨི་མི་ཌི་ཡེཊ་ནིཌ་དེ་ག་གཅིག་པོ་ཅིག་མ་བསམ་བཏང་བསྡད་པ་ཡིན་ན་ཡང་ཕུགས་རྒྱང་རིང་པོ་ཡོང་གི་མ་རེད། དེ་ན་བསམ་བློ་དེ་འཕྲལ་དང་ཕུགས་གཉིས་ཀ་རྒྱང་རིང་པོ་ཐོག་ནས་བཏང་ཡ་ལ་ད་ཁྱེད་རང་ཚོ་ལ་རིག་པ་ཡོད་རེད། ཁྱེད་རང་ཚོ་ལ་ཡ་ནུས་པ་ཡོད་རེད། ངས་ལ་ང་ཐེངས་མ་མང་པོ་ལབ་ཚར་ཡིན། བོད་རིགས་ཚོགས་པ་ཚོ་ལ་གཞོན་སྐྱེས་རེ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 ་རྒྱུན་ལས་ནང་ལ་བཞག་སྟེ་དེ་ཡུ་ཐི་ཀོ་ཨོར་ཌི་ནེ་ཊར་འདྲ་པོ་ཅིག་བཞག་བྱས་ཨ་ནི་དེ་ནས་ལས་འགུལ་སྤེལ་དགོས་འདུག་ན་ཁོང་ཚོ་ལ་དངུལ་རོགས་པ་བྱས། བྱས་ཙང་ད་ང་ཚོའི་ཝི་ཊེག་བོད་མིའི་སྒྲིག་འཛུགས་བཙུགས་བཞག་ཡ་དེ་རང་བཙན་དབུ་མ་ག་རེ་ཡིན་པ་ཡིན་ན་ཚང་མ་སྡིངས་ཆ་གཅིག་སྒང་བསྡད་བྱས། ཕར་ཚུར་ཞུ་གཏུག་བྱེད་གར་འགྲོ་ཡ་ཡོད་པ་དང་ཨ་ནི་ཝི་ཊེག་པྲོ་མོ་ཊི་བྱེད་ཡ་གི་ཆེད་དུ་ཁ་ཆེ་ངས་ཊོ་རོན་ཊོ་ལ་ཡ་ཕན་ཌི་རེ་ཟིང་ཅིག་བྱས་པ་རེད། ཕན་ཌི་རེ་ཟར་ཅིག་བྱས་ནས་དགོང་དག་གཅིག་ལ་ང་ཚོ་ཁེ་ན་ཌི་ཡན་ཌོ་ལར་13000་བསགས། ད་ད་ལྟ་ཁེ་ན་ཌ་ཝི་ཊེག་ཁོང་ཚོས་དེའི་ཟབ་སྦྱོང་སྤྲད་ཡ་དང་ད་ད་ལྟ་ལོ་བི་ཕལ་ཆེར་གཅིག་བཞིན་ཚར་ཡོད། ད་ཕྱི་ཟླ་9་པའི་ནང་སླེབས་ཀྱི་ཡོད་རེད་བ། ཕྱི་ཟླ་9་པའི་ནང་སླེབས་ཀྱི་ཡོད་དུས་ཕྱི་ཟླ་9་པ་ལོ་བི་མ་བྱེད་སྔོན་ལ་ཨ་ནི་ག་རེ་ག་རེ་བཤད་དགོས་རེད་ཟེར་ཡ་དེ་གའི་ཚང་མ་ལ་སློབ་སྦྱོང་སྤྲད་དུས། ཁྱེད་རང་ཚོ་ལ་སློབ་སྦྱོང་ནི་ཡོད་རེད། གཞས་ནི་བདེ་ཐག་ཆོད་ཡོད་རེད། སྣང་དག་ཡོད་མ་རེད་བ། ཨ་ནི་སྐད་ཡིག་ནི་ཡག་ཐག་ཆོད་ཡོད་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་བོད་ནང་ལོགས་ལ་གནས་ཚུལ་ག་རེ་ཆགས་ཀྱི་འདུག་དེ་ཚོ་ང་ཚོའི་དེ་Information Management System དེ་ཡག་པོ་བྱུང་ཐུབ་སོང་ན་ཁྱེད་རང་ཚོར་གཞུང་མང་གནས་ཚུལ་ང་ཚོ་བཏང་ཆོག་ཆོག་བྱས་བྱས་འདུག་བྱས་ནས་བོད་ནང་ལོགས་ལ་གནས་ཚུལ་ག་རེ་རྒྱ་ནག་གི་སྲིད་བྱུས་ག་རེ་ཟིན་གྱི་འདུག་རྒྱལ་སྤྱིའི་ཆབ་སྲིད་ག་རེ་ཆགས་ཀྱི་འདུག་དེ་གི་ཤུགས་རྐྱེན་ག་རེ་འཕྲད་ཀྱི་འདུག་ཨ་ནི་ང་ཚོ་ད་ལྟ་བོད་མིའི་སྒྲིག་འཛུགས་ཀྱི་དཔེར་ན་ལོ་གཅིག་ནང་ལ་ང་ཚོ་དམིགས་ཡུལ་ག་རེ་ཟིན་གྱི་ཡོད་རེད། ད་ལྟ་འདྲ་པོ་ཕྱིན་པ་ཡིན་ན། བོད་མིའི་སྒྲིག་འཛུགས་ཀྱི་ལོ་འཁོར་མོ་འདིའི་ནང་ལོགས་ལ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་རྒྱལ་ཁབ་རང་དབང་ལུང་པའི་རྒྱལ་ཁབ་སོ་སོ་སོ་གི་ལངས་ཕྱོགས་ཟིན་ཡག་གི་ཐོག་ལ་ང་ཚོ་དཀའ་ལས་བརྒྱབ་ཡ་རེད། ད་ད་ལོ་ལོ་དེ་ནང་ལོགས་ལ་Year of Compassion ནང་ལ་ད་དེའི་ནང་ནས་ཨ་མི་རི་ཀ་ལ་ཁྲིམས་ཡིག་ཡོད་རེད། རེད་བ། ད་ཁ་སང་ཉེ་ཆར་UK, Germany, France, Holland, Iceland, Estonia, Lithuania ལུང་པ་བདུན་གྱིས་Official Policy Statement བཏོན་པ་རེད། སྐུ་མདུན་ཡང་སྲིད་དང་འབྲེལ་བའི་ཐོག་ནས། ད་ཡོ་རོབ་ད་དུང་རྒྱལ་ཁབ་མང་པོ་ལྷག་འདུག་བ། ཁེ་ན་ཌ་ལྷག་བསྡད་འདུག་བ། South America ལ་གཞུང་ནས་རྒྱབ་སྐྱོར་ཁག་པོ་རེད། ཡིན་པ་ཡིན་ནའི་ང་ཚོ་གྲོས་ཚོགས་འཐུས་མི་དང་དེ་ཚོ་བྱས་ད་ཨོ་སི་ཀྲེ་ལི་ཡ་ཇ་པན་དེ་ཚོ་མང་པོ་དཀའ་ལས་རྒྱག་དགོས་འདུག་བ། དེ་ཡིན་དུས་ད་དོན་གཅོད་ཚོས་འགོ་ཁྲིད་ཀྱི་རེད། བོད་རིགས་སྤྱི་མཐུན་ཚོགས་པ་བྱས་ཨ་ནི་ཁྱེད་རང་ཚོ་གཞོན་སྐྱེས་ཚོ་ཡིན་པ་ཡིན་ནའི་འདུག་བྱས་བྱས་ད་བྱེད་ཐུབ་ཡས་ཅིག་གཞན་པ་གི་བྱས་དེ་ཡ་ནམ་རྒྱུན་སྐད་འབོད་བྱས་ཡ་ད་དེ་ཚོ་གཅིག་པོ་མེད་པ་བྱས་ལོ་གཅིག་ནང་ལོགས་ལ་དུས་ཚོད་བཟོས་ནས་གྲོས་ཚོགས་འཐུས་མི་གང་མང་མང་ཐུག་ག་འགྲོ་ད། བྱུང་བ་ཡིན་ན་འོས་བསྡུའི་སྐབས་ལ་དང་བླངས་དེ་ནས་ཐོན་དགོས་རེད། ག་རེ་ཟེར་ན་ཚང་མ་ལ་ཝོ་ཊི་དགོས་ཀྱི་ཡོད་རེད་བ། འོས་བསྡུའི་སྐབས་ལ་དང་བླངས་ཐོན་པ་ཡིན་ན་དེ་ནི་ཐོབ་སོང་ན་དེའི་རྗེས་ལ་འབྲེལ་བ་བྱས་བདེ་པོ་ཞེ་པོ་ཅིག་རེད། སྔོན་མ་ནས་རྒྱབ་སྐྱོར་བྱེད་མཁན་རེད་ལབ་ཀྱི་རེད་བ། དེ་ཡིན་དུས་དེ་ཚོའི་འགྲོ་སྟངས་ཚོ་ཤེས་པའི་ཐོག་ནས་ཨ་ནི་རིག་པ་བཏང་བྱས། ཨ་ནི་ཐབས་ཇུས་དང་ལྡན་པའི་ཐོག་ནས་སི་ཊ੍ རེ་ཊི་ཇིག་བྱེད་དགོས་རེད་མ་གཏོགས་ཅིག་གིས་ཨ་ནི་གློག་འདི་སྤར་ཡ་ལ་བ་ཊན་ཚང་མ་མནན་གློག་ཚང་མ་འབར་བཅུག་བྱས་ན་ཆོ་མེད་རེད་བ། འཕྲོ་བརླག་རེད་བ། དུས་ཚོད་འཕྲོ་བརླག་རེད་བ། དེ་ཡིན་དུས་ལས་ཀ་བྱེད་སྟངས་ཚོ་ཤེས་པ་བྱེད། ག་བ་གཞུང་འདི་གི་འགྲོ་སྟངས་ག་འདྲས་རེད། གཞུང་འདི་གི་ཁེ་ཕན་ག་འདྲས་རེད། ཆབ་སྲིད་སྒང་ལ་འདྲ་པོ་བྱས་ན་ངས་ལབ་ཀྱི་ཡོད། གདམས་ངག་འདྲ་པོ་དེ་འདི་རེད་ད། ད་དབུ་མའི་ལམ་གྱི་ཐོག་ནས་ང་ཚོ་རྒྱ་ནག་ལ་སྐད་ཆ་མ་བཤད་པའི་གི་འགྲོ་ས་ཡོད་མ་རེད། རང་བཙན་རྩོད་མཁན་ཡིན་པ་ཡིན་ནའི་མ་འོངས་པ་རྒྱ་ནག་ལ་དམག་བརྒྱབ་ནས་ཐོབ་ཡ་ཡོད་ན་ནི་རྩོད་དེ་མ་གཏོགས་ཅིག་གི་གཞན་པ་རྒྱ་ནག་ལ་སྐད་ཆ་མ་བཤད་པ་ཅིག་ཐོབ་ས་ཡོད་མ་རེད་བ། ཡང་མིན་ན་གནས་སྟངས་དེ་ཞེ་པོ་ཅིག་མ་འདྲ་ཆགས་དགོས་ཀྱི་ཡོད་རེད་བ། དེ་འདྲའི་ཅིག་གི་གནས་ཚུལ་མ་བྱུང་བར་དུ་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ལ་རྒྱབ་སྐྱོར་བྱེད་རོགས་བྱེད་ལབ་དགོས་ཀྱི་ཡོད་རེད། མ་ལབ་རང་ལབ་རེད། ད་ང་ཚོ་འགྲོ་ས་ཡོད་མ་རེད་བ། ད་རྒྱལ་སྤྱིའི་སྤྱི་ཚོགས་ལ་འགྲོ་དུས་ཙམ་པ་ལ་རྒྱལ་ཁབ་སུ་འདྲ་ཅིག་ཡིན་པ་ཡིན་ནའི་སོ་སོའི་ཁེ་ཕན་དེ། No country will leave aside their national interest for the interest of Tibet. That we should realize. These two realizations, realities, we should. ད་གདམས་ངག་དེ་ག་རེ་རེད་ཟེར་ལབ་ན། Now how do we align our national interest with that country's national interest. So it's not enough to understand only politics. You have to understand economics. Now there are a lot more new subjects, you know, which you have to keep track of every single day. So I still feel like I'm a student in MCC. Every single day I have to keep track of all the things that are happening around the world, what China is doing with APEC countries, ASEAN countries, SCO, BRIC, G20, all the multilateral forums, including United Nations. When United States withdraws, then how does China try to, you know, get in and influence the world? དེ་ཚང་མ་ལོ་ང་ཚོ་ཉི་མ་རྟག་པར་རེ་ཞིག་སློབ་སྦྱོང་བྱས་བསྡད་དགོས་ཀྱི་ཡོད་རེད་ད། To be able to speak to others, I have to update myself. And we don't have right now institutionalized structure who prepares the information for me. Most of the thing I talk about is based on what I read and what I watch and what I listen to. Right? So those things also need to change in future. But then here, the most important thing is you should know your place, you should know who you are, you should know what your responsibility is, and then you can commit yourself to whichever area, understanding the structure of CTA and the structure outside and how you can contribute in many other ways. So you have to find it out for yourself. There's no one single template for everybody. ར་ཚང་མ་ལོག་ལ་གཅིག་གྱུར་གྱི་ཁྱབ་ཡ་དེ་ནི་ཡོང་ཡ་ཡོད་མ་རེད། དེ་ཡིན་དུས་མི་རེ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 ་གི་བསམ་བཏང་དགོས་ཡ་རེད། ད་དུས་ཚོད་ད་རིང་ཞེ་དྲག་ཡོད་མ་རེད། ཁྱེད་རང་ཚོ་སྐར་མ་40་ཅིག་དྲི་བ་དྲིས་ལན་དུས་ཚོད་ཅིག་བཞག་འདུག་སྟེ། ད་ང་ཚོ་སྐད་ཆ་བཤད་ཡ་ཁོ་རང་སྐར་མ་40་ཕལ་ཆེར་རྫོགས་ཡོད་ཀྱི་རེད། དེ་ཡིན་དུས་ད་རིང་འདྲ་བོ་ཕྱིན་པ་ཡིན་ད་ང་ཚོ་མཇལ་ཡ་གི་གོ་སྐབས་རེད་མ་གཏོགས་དོན་དག་རང་སྒང་ལ་ང་ཚོ་མང་པོ་ཞེ་པོ་ཅིག་བཤད་ཡ་དེའི་སྒང་ལ་དམངས་གཙོའི་ཀ་བ་གསུམ་སྒང་གསུམ་ཀ་སྒང་ལ་ཡ་ཚད་དང་ལྡན་པ་ཅིག་ཡོང་ཡ་ཁག་པོ་རེད། ཡིན་ནའི་གོ་སྐབས་བྱུང་བ་འདི་ཨ་ནི་དེ་གོ་སྒྲིག་ཞུ་མཁན་སྣེ་ཁྲིད་མཁན་རྣམ་པ་ཚོ་རེད། ཨ་ནི་མཉམ་ཞུགས་གནང་མཁན་གཞོན་སྐྱེས་ད་རིང་དེ་ཕེབས་མ་ཐུབ་མཁན་ད་འཛམ་བུ་གླིང་ག་བ་ག་ས་ལ་ད་ལྟ་བཞུགས་ཡོད་མཁན་དེ་ཚོས་གཅིག་བྱས་ན་ཁྱེད་ཚོས་ད་རིང་འདི་བ་ལ་ཡ་བརྟན་བཞུགས་དང་དེ་ཚོ་ཆ་ཚང་ཅིག་གཟིགས་བསྡད་ཀྱི་ཡོད་ཀྱི་རེད། ཨ་ནི་དེ་འདྲ་གཟིགས་ཀྱི་ཡོད་པ་ཡིན་ན་ཨ་ནི་ཚང་མས་ཀྱི་ད་རིང་དེ་ཁོང་རྣམ་པ་གཉིས་རེད། ཨ་ནི་ངས་ཀྱི་ཏོག་ཙམ་ཞུས་བཞག་པ་འདི་ནང་ལ་ཕན་ཐོགས་འདྲ་ཞིག་ཡོད་པ་ཡིན་ན་ཨ་ནི་བསམ་བློ་ཡག་པོ་བཏང་རེད་བ། རིན་པོ་ཆེ་གི་དོན་དག་འདི་ཡིན་གཅིག་མིན་གཅིག་བསམ་བཏང་ཨ། དོ་དགོང་བསམ་བཏང་། ཨ་ནི་ངེས་པ་ཞིག་རྙེད་པ་བྱས། སང་ཉིན་ཞོགས་ཀས་ཡར་ལངས་དུས་མི་མ་འདྲ་ཞིག་སྐྱེ་ཡོང་ཡ་ཞིག་ངས་གཉིད་སད་ཡོང་ཡ་ཞིག་ད་ད་རིང་ཁྱེད་རང་ཚོ་གཞོན་སྐྱེས་ཚོ་གི་སྣེ་ཁྲིད་ནས་བྱེད་ཀྱི་ཡོད་དུས་ང་ད་རིང་འདི་གཞོན་སྐྱེས་གཉིད་སད་པའི་ཉིན་མོ་རེད་ཟེར་ཡ་ལབ་ཞིག་ལབ་མཁན་འགྲོ་ཆོག་གཞོན་སྐྱེས་རང་གི་སྣེ་ཁྲིད་ནས་བྱེད་ཡོང་དུས་གཞན་པ་སུ་གཅིག་གིས་ཐེ་བྱུས་མེད་པ་བྱས་བྱས་ད་awakening འདྲ་བོ་ཅིག་གཞོན་སྐྱེས་ཀྱི་ར། Youth Awakening ཟེར་བ་ཅིག་ང་རང་འདུག་ཕྱིན་ཚོགས་སོང་། ད་རིང་འདི་འགོ་བཙུགས་པ་ཙམ་དུ་མ་ཡིན་པའི་གི་མ་འོངས་པ་མུ་མཐུད་བྱས་སྤྱི་ཚོགས་ནང་ལོགས་ལ་ཡ་ཕན་རླབས་ཡོང་ཡ་གི་ཆེད་དུ་བསམ་བློ་བཏང་ཡ་དང་ལས་ཀ་ལ་འཇུག་ཐུབ་པ་ཡིན་ན་ཚང་མ་ལ་ཕན་ཐོགས་ཡོང་གི་རེད། ཨ་ནི་ཐུགས་རྗེ་ཆེ། ཐུགས་རྗེ་གནང་། སྐུ་ངོ་སྲིད་སྐྱོང་མཆོག